ང་ཚོ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཟེར་མཁན་དངོས་གནས་དཔེ། ད་ལྟ་དཔེ་རི་བོ་དགེ་ལུགས་པ་ཟེར་དེ་འདྲས་ཀྱི་ཅིག་ད། བསྟན་པའི་དོ་བདག་བདག་པོ་ཆགས་སྡོད་མཁན་གྱི། ཨ་ནི་ད་ཨ་མདོ་བ་གཅིག་ཡོད་པ། ཨ་མདོ་ཙོང་ཁའི་ཡུལ་ལ་འཁྲུངས་སྡོད་མཁན་གྱི། ད་ཙོང་ཁ་པ་ཟེར་བློ་བཟང་གྲགས་པ་ཟེར་འོ་ཁོང་གིས་རྟེན་འབྲེལ་བསྟོད་པ་ཟེར་ཅིག་དཔེ་ཆ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གང་ཞིག་གཟིགས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད་གསུངས་པ་རེད། རྒྱལ་དབང་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་བྱས་ནས་འོ་བཀའ་མོལ་དེ་གསུངས་བསྡད་ཀྱི་ཡོད་ད། ད་ང་ཚོ་འདི་འདྲའི་ཕར་བལྟས་བསྡད་དུས་དང་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་མང་པོ་ཞེ་པོ་ཅིག་ཡོང་ཆོག་གི་འདུག་ག། དཔེར་ན་ང་ཚོ་གྲངས་ཀ་རོགས་རོགས་ལ་བརྒྱབ་པ་ཡིན་ན་ཁ་ཆེ་འདུག་ཡེ་ཤུ་འདུག་ནང་པ་འདུག་ཧིན་དུ་འདུག་ཇིའུ་འདུག་ད་མང་པོ་འདུག་ག། ཆོས་ལུགས་མང་པོ་ཞེ་པོ་ཅིག། ད་ནང་ང་ཚོ་གྲངས་ཀ་བོད་སྐད་བལྟས་པ་ན་དངོས་གནས་དཔེ་སྟོང་ཕྲག་ལྔ་དྲུག་ཅིག་གི་སྐད་བཤད་ཀྱི་འདུག་ག། ད་ཆོས་ལུགས་དེ་གས་ཀྱི་གཅིག་གི་སོ་སོ་སོའི་སྟོན་པ་ཡིན་ནའི་འདྲ་འདུག་སོ་སོ་སོའི་གཞུང་ལུགས་ཡིན་ནའི་འདྲ་འདུག་སོ་སོ་སོའི་ལྟ་གྲུབ་ཡིན་ནའི་འདྲ་འདུག་དེ་ཚོ་གང་ག་དངོས་གནས་དཔེ་གཅིག་ལས་གཅིག་རྫིག་རྫིག་དང་གཅིག་ལས་གཅིག་རྫིག་རྫིག་དེ་འདྲའི་གཅིག་གི་ཐོག་ནས་ཡོད་དུས་ཉིད་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཆོས་ལུགས་དེ་གས་ལ་ཡང་དད་པ་བྱེད་མཁན་དང་ཆོས་ལུགས་དེ་གས་ལ་ཡང་མོས་པ་བྱེད་མཁན་དད་མོས་བྱེད་མཁན་ལག་ལེན་སྐྱེལ་མཁན་ཉམས་ལེན་སྐྱེལ་མཁན། ཆོས་ལུགས་དེ་ཡི་རྗེས་སུ་འཇུག་བྱས། དངོས་གནས་དཔེ་ཆ་ཧུར་ཐག་པ་དང་བལྟས་ཉམས་ལེན་ཧུར་ཐག་པ་དང་སྐྱེལ་བྱས། ཡ་རབས་ཀྱི་བཟང་སྤྱོད་ལ་ཡང་སློབ་སྦྱོང་བྱས་སྡོད་མཁན་གྱི་ཉམས་ལེན་སྐྱེལ་སྡོད་མཁན་གྱི་འཛམ་བུ་གླིང་གི་སྤྱི་དམངས་ད་ང་ཚོ་འཛམ་བུ་གླིང་ལ་ཡང་ཐེར་འབུམ་མང་པོ་གྲངས་ཀ་རྒྱག་ཆོག་གི་རེད་པ། རེད་དེ་སྟོན་པ་འདྲ་འདྲའི་དཀྱིལ་ནས་མ་འདྲ་ཟེར་ཟེར་གི་རེད་པས། སྟོན་པ་ཐམས་ཅད་ལ་གང་གས་གཅིག་མ་གསུངས་ཙང་། སྟོན་པ་ཐམས་ཅད་ལ་གཞན་དག་ལ་རྩ་བ་ཉིད་ནས་མེད་དེ་འདྲ་གི་ང་རང་ཚོ་སྟོན་པ་བཀའ་དྲིན་ཅན་ཟེར་སྟོན་པ་ཤཱཀྱ་ཐུབ་པ་ཟེར་གཅིག་ཡོད་པ། འོ་ཁོང་ལ་ཁྱད་ཆོས་གཅིག་ཡོད་རེད་གསུངས་པ་རེད། ག་རེ་ཡོད་རེད་ཟེར་ན་ཡོད་འདོད་དོ། གང་ཞིག་གཟིགས་ཤིང་གསུངས་པ་ཡིས་ཟེར་འདུག་པ། རྟེན་འབྲེལ་འཁྲུལ་མེད་ཀྱི་སྒོ་ནས་གཟིགས་ཡག་གཅིག་དང་། རྟེན་འབྲེལ་འཁྲུལ་མེད་ཀྱི་སྒོ་ནས་ད་སྟོན་ཡག་གཅིག། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཞིག་ང་ཚོ་སྐད་ཆ་གཅིག་ཡོང་བསྡད་ཡོད་པ། རྟེན་འབྲེལ་རྟེན་འབྲེལ་ཡིན་ཟེར་གཅིག། ང་ཚོ་བོད་པའི་སྐད་ཡིག་གི་ཐོག་ནས་བཤད་སོང་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། འོ་བ་ད་ར་འགྲེང་བུ་འབྲེ་ལ་འབྲེལ་ཡིན་ཟེར་རྟེན་འབྲེལ་རྟེན་འབྲེལ་ཡིན་ཟེར་དེ་འདྲའི་སྐད་ཆ་ཡོང་བསྡད་ཡོད་རེད། ད་རྟེན་འབྲེལ་རང་དབང་དུ་གཟིགས་ཤིང་རྟེན་འབྲེལ་རང་དབང་དུ་སྟོན་པའི་སྒོ་ནས་མཁྱེན་པ་བླ་ན་མེད་པ་གཅིག་དང་སྟོན་པ་བླ་ན་མེད་པ་མངའ་བ་ཟེར། མདོར་ན་མཁྱེན་དང་སྟོན་པ་བླ་ན་མེད་ཟེར་ནས་རྒྱལ་དབང་རྟེན་ཅིང་འབྲེལ་བར་འབྱུང་། དེ་འདྲ་དེ་སུས་གསུང་གི་ཡོད་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་རེད་གསུངས་པ་རེད། དེ་སོང་སངས་རྒྱས་བཅོམ་ལྡན་འདས་དེ་འཛམ་བུ་གླིང་འདིའི་ནང་ཡོད་དེ་འཇོག་གི་ཆོས་ལུགས་འདྲ་འདྲའི་དཀྱིལ་ནས་མ་འདྲ་སའི་སྟོན་པ་ཐམས་ཅད་ལོག་གི་སྟེང་ནས་ཁྱད་པར་དུ་འཕགས་ཏེ་འཇོག་དེ་ག་རེ་ཟེར་ལྟོས། རྟེན་ཅིང་འབྲེལ་བར་འབྱུང་བ་རང་དབང་དུ་གཟིགས་ཤིང་རྟེན་ཅིང་འབྲེལ་བར་འབྱུང་བ་རང་དབང་དུ་སྟོན་པའི་སྒོ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་ཐམས་ཅད་ལས་ཀྱང་ད་ཁྱད་པར་དུ་འཕགས་ཤག་ཟེར། ག་རེ་ཟེར་ན་ཕྱི་རོལ་པ་ལ་སོགས་པ་དེ་འདྲས་ཀྱི་སྟོན་པ་མང་པོ་ཅིག་ལ་ཡང་རྟེན་འབྲེལ་གསུང་ཡག་དེ་དང་རྟེན་འབྲེལ་མཁྱེན་ཡག་དེ་རྩ་བ་ཉིད་ནས་མི་འདུག་གསུངས་པ་རེད་པ་ད། སྤྱིར་བཏང་ང་ཚོ་འཛམ་བུ་གླིང་གི་ཆོས་ལུགས་ཐམས་ཅད་ལ་གང་ག་ཆོས་ལུགས་དེ་དང་དེའི་སློབ་གསོ་རྒྱག་སའམ་ཆོས་ལུགས་དེ་དང་དེའི་དད་པ་བྱེད་མཁན་གྱི་མང་ཚོགས་ཚོ་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་ལ་སོགས་པའི་རྙོག་དྲ་མ་ཡོང་ཡག་གཅིག་དང་རྙོག་དྲ་ཉུང་དུ་ཅིག་ཡོང་ཡག་གི་ཐབས་ཤེས་ལ་ཡང་ཨ་ནི་ཆོས་ལུགས་དེ་དང་དེའི་སྟོན་པས་སློབ་གསོ་རྒྱབ་དུས་ཀྱང་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་འདུག་བལྟས་བསྡད་དུས་དང་། ཁ་ཆེ་ཡིན་ནའི་འགྲིག་གི་འདུག་ཡེ་ཤུ་ཡིན་ནའི་འགྲིག་གི་འདུག་ནང་པ་ཡིན་ནའི་འགྲིག་གི་འདུག་ཧིན་དི་ཡིན་ནའི་འགྲིག་གི་འདུག་འཛམ་བུ་གླིང་གི་ཆོས་ལུགས་གང་འདྲ་ཞིག་ནའི་འགྲིག་གི་འདུག་དེ་ཐམས་ཅད་ལ་གང་ག་རེ་ཆགས་བསྡད་རེད་ཟེར་ན་ཡོད་འདོད་དོ། གྲུབ་དོན་གྱི་སྙིང་པོ་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་མི་ཡག་པོ་ཡོང་ཡག་མི་བཟང་པོ་ཆགས་ཡག་སྤྱི་ཚོགས་ཡག་པོ་ཡོང་ཡག་སྤྱི་ཚོགས་ནང་ལ་རྙོག་དྲ་མ་ཡོང་ཡག་མི་བསད་རྟ་འགྱེལ་རྐུན་མ། དུག་ཚོང་རྒྱག་ཡག་སོགས་འདི་འདྲས་ཀྱིས་མཚོན་པའི་སྤྱི་ཚོགས་ནང་ལ་རྙོག་དྲ་འདྲ་མ་འདྲ་མ་ཡོང་ཡག་དེ་འདྲས་ཀྱི་ཐབས་ཤེས་ལ་ཡང་ཆོས་ལུགས་དེ་དང་དེའི་སྟོན་པས་ཨ་ནི་དེ་འདྲས་མ་བྱེད་ཕི་འདྲས་མ་བྱེད་དེ་འདྲས་མ་བྱེད་ཕི་འདྲས་མ་བྱེད་དེ་འདྲས་རྐྱང་རྐྱང་གསུངས་བཞིན་ཡོད་ཆགས་བསྡད་ཀྱི་འདུག་བ། དེ་སོང་གྲུབ་དོན་གྱི་སྙིང་པོའི་ཆ་ནས་བསམ་བློ་བཏང་སོང་ན་ང་ཚོ་ཆོས་ལུགས་ཐམས་ཅད་ལ་གང་ག་བབས་ས་གཅིག་པ་རང་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་དཔེ་ཆ་ད་ག་ནང་ལ་ཡོད་རེད་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བཀའ་མོལ་ནང་ལ་མང་ཐག་ཆོད་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེ་ཆ་ང་ཚོ་ལག་པ་ནང་ལ་ཡོད་དུས་ཀྱང་དཔེ་ཆ་དེ་ནང་ལ་ཆ་མཚོན་ན་ལ་ཆོས་ཁུངས་དགོངས་པ་གཅིག་ཏུ་བབས་ས་དེ་དངོས་གནས་ཆགས་བསྡད་ཀྱི་ཡོད་རེད། ཆོས་ལུགས་ག་འདྲས་ཅིག་ཡིན་པ་ནི་ལས་གྲུབ་དོན་གྱི་སྙིང་པོ་དེ་མཐའ་དོན་རེད་དེ་དམིགས་ཡུལ་རེད་དེ་ག་གི་ཆེད་དུ་བྱེད་ཀྱི་ཡོད་རེད་ཟེར་ན། ཆོས་ལུགས་དེ་ལ་དད་པ་བྱེད་མཁན་གྱི་མང་ཚོགས་དེ་ལ་ཡང་རྙོག་དྲ་མ་འཕྲད་ཡ་གཅིག་དང་དཀའ་ངལ་མ་འཕྲད་ཡ་གཅིག་དང་། རྙོག་དྲ་མ་ཡོང་ཡག་ཐབས་ཤེས་ལ་ཡང་ཆོས་ལུགས་དེ་ནང་ལ་སློབ་གསོ་རྒྱབ་བསྡད་ཀྱི་ཡོད་རེད་པ། དེ་ནང་ལ་ཡང་ཐབས་ཤེས་འདྲ་མ་འདྲ་མང་པོ་ཞིག་བསླབ་བསྡད་ཀྱི་ཡོད་རེད་པ། དེའི་ཐོག་ལ་ང་ཚོ་ཆོས་ལུགས་ག་འདྲ་བྱས་ནས་ལས་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ད་འོ་ན་ཁྱད་པར་ག་གི་ག་ལ་འགྲོ་གི་འདུག་ཟེར་ལབ་པ་ཡིན་ན། ཁྱད་པར་དེ་སློབ་གསོ་རྒྱག་སྟངས་ཐོག་ལ་ཞུ་གི་འདུག་ག། ང་ཚོ་ནང་པ་སངས་རྒྱས་པའི་སྟོན་པ་དེ་སློབ་གསོ་དེ་འདྲ་ཞིག་རྒྱག་གི་འདུག་ཁ་ཆེ་གི་སྟོན་པ་དེ་སློབ་གསོ་དེ་འདྲ་ཞིག་རྒྱག་གི་འདུག་ཡེ་ཤུ་གི་སྟོན་པ་དེ་སློབ་གསོ་དེ་འདྲ་ཞིག་རྒྱག་གི་འདུག་ཧིན་དི་གི་སྟོན་པ་དེ་སློབ་གསོ་དེ་འདྲ་ཞིག་རྒྱག་གི་འདུག་ཇེའུ་གི་སྟོན་པ་དེ་སློབ་གསོ་དེ་འདྲ་ཞིག་རྒྱག་གི་འདུག་བཤད་བྱས། ང་ཚོ་སློབ་གསོ་རྒྱག་སྟངས་དེ་ཐོག་ལ་ཡང་ཁྱད་པར་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ག། དེ་སོང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གྲུབ་དོན་གྱི་སྙིང་པོའི་ཆ་ནས། སྟོན་པ་གཞན་དག་དང་མ་འདྲ་བའི་ཐོག་ནས་ཁྱད་པར་བཤད་ཡག་ཟེར་མི་འདུག་སྟེ། གང་ལྟར་གྲུབ་དོན་གྱི་སྙིང་པོ་དེ་གྲུབ་ཡག་གི་ཐབས་ཤེས་ལ་ཡང་ད་སྟོན་པའི་བཀའ་མོལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། སྟོན་པའི་བཀའ་མོལ་གྱི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ད་བཀའ་མོལ་དེ་ཆགས་བསྡད་ཀྱི་ཡོད་རེད་གསུངས་པ། བྱས་ཙང་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་པ་ཕུལ་སྟངས་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་པ། དཔེར་ན་ཁྱེད་རང་གི་གསུང་འདི་ཚངས་པའི་དབྱངས་རེད་ཤག་སྙན་པོ་ཞེ་དྲག་འདུག་དེ་འདྲའི་གི་ཐོག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་པ་ཕུལ་ཆོག་གི་རེད། ཨ་ནི་ཐུགས་འདི་མཁྱེན་བརྩེ་ནུས་པ་མཐར་ཕྱིན་པ་རེད་ཤག་ཟེར་ནས་དེ་འདྲའི་གི་ཐོག་ནས་བསྟོད་པ་ཕུལ་ཆོག་གི་རེད་པ། དེ་འདྲའི་གི་ཐམས་ཅད་ཀྱི་ཐོག་ནས་བསྟོད་པ་རྩ་བ་ཉིད་ནས་མ་ཕུལ་བ་བྱས་རྗེས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཤག་ཟེར་ནས་དེ་འདྲའི་གཅིག་གི་ཐོག་ནས་བསྟོད་པ་ཕུལ་དགོས་པ་དེ་ལ་ང་ཚོས་རྒྱུ་མཚན་ཡོད་རེད་པ། ད་དགོས་པ་ཡོད་རེད་པ། སྤྱིར་བཏང་ནས་ང་ཚོས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ལབ་ཡོང་དུས་དུ་སྣང་ཞིང་སྲིད་པའི་ཆོས་ཡོངས་རྫོགས་ལ་གང་ག་རྟེན་འབྲེལ་ནང་ལ་བཞག་དགོས་ཀྱི་ཡོད་རེད། ད་འདི་ཁྱེད་རྣམ་པས་མཁྱེན་པ་གནང་ཤོག་ཨ། དེ་རིང་ང་ཚོ་ཆོས་ལུགས་ངོ་སྤྲོད་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་སྣང་ཞིང་སྲིད་པའི་ཆོས་ཡོངས་རྫོགས་ལ་ང་རང་ཚོས་ཅིག་མཐོང་ཐོས་དྲན་རེག་གི་ཡུལ་དུ་འགྲོ་བསྡད་མཁན་གྱི་གཟུགས་སྒྲ་དྲི་རོ་རེག་བྱས་མཚོན་པའི་ཆོས་ཐམས་ཅད་ལ་གང་ག་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འདི་ནང་འདུས་འགྲོ་གི་ཡོད་རེད། ཡིན་ནའང་ག་འདྲ་ཅིག་ལ་རྟེན་འབྲེལ་ཟེར་གྱི་རེད། རྟེན་འབྲེལ་ཟེར་ག་རེ། རྟེན་འབྲེལ་ཟེར་དེ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཆགས་དགོས་ཡ་རེད་དེ་ག་རེ། ཆོས་ལུགས་གཞན་དག་གི་དཔེར་ན་ཅིག་ཧིན་དི་རེད། དེ་ཚོ་མང་པོ་ཅིག་གིས་ཅིག་རྟེན་འབྲེལ་ཁས་མ་ལེན་ཡང་རྟེན་འབྲེལ་འགྲེལ་བཤད་མ་རྒྱག་ཡ་དེ་ག་རེ། ང་ཚོ་ནང་པ་སངས་རྒྱས་པའི་རྟེན་འབྲེལ་འགྲེལ་བཤད་རྒྱག་ཡ་དེ་ག་རེ། ད་འདི་ང་ཚོ་འདི་ཤེས་དགོས་ཀྱི་ཡོད་རེད་པ། བྱས་ཙང་སྟོན་པའི་བཀའ་མོལ་གྱི་ནང་ནས་ད་མ་གཞི་བྱས་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་མོལ་ལ་ཡང་སྐྱོན་ཅིག་གོ་བ་ཡོད་རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མོལ་ཡོངས་རྫོགས་ལ་གང་ག་བཀའ་མོལ་སྤུས་དག་པོ་རྐྱང་རྐྱང་དང་བཀའ་མོལ་ཡག་པོ་རྐྱང་རྐྱང་། དངོས་གནས་དཔེ་མཁྱེན་པ་བླ་ན་མེད་པ་གཅིག་དང་བརྩེ་བ་བླ་ན་མེད་པ་དེ་འདྲས་ཅིག་མངའ་བའི་སྟེང་ནས་གསུངས་བཞག་ཡོད་སོང་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མོལ་གྱི་ཟུར་ཆ་གཅིག་ལ་སྐྱོན་འདི་འདུག་ཟེར་ནས་ང་ཚོ་བཙུགས་ཡ་རྩ་བ་ཉིད་ནས་བསྡད་ཤོག་མ་རེད། ཡིན་ནའང་ད་སྟོན་པའི་བཀའ་མོལ་གྱི་ནང་ནས་ནུས་པ་རླབས་ཆེ་ཤོས་རེ་ཅིག་ག་རེ་ཆགས་འདུག་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་སྐད་ཆ་འདི་ཆགས་བསྡད་ཀྱི་ཡོད་རེད་ད། ད་རྟེན་འབྲེལ་འདི་ལ་ང་ཚོ་ཕྲ་རགས་ཀྱི་ཐོག་ནས་མར་བཤད་འདོད་དུ་ག་ཚོད་ཙམ་ཞིག་གླེང་ཡོང་གི་འདུག་ཟེར་འདུག་སེ་ལབ་པ་ཡིན་ན། དེ་ལ་ཁག་གསུམ་ཙམ་ཞིག་ང་ཚོས་དབྱེ་ཆོག་གི་འདུག་ག་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་གཅིག་བྱས། དེ་ནས་ཆ་ལ་ལྟོས་པའི་རྟེན་འབྲེལ་ཟེར་ཡ་གཅིག་བྱས། དེ་ནས་རྟོག་པས་བཏགས་པའི་རྟེན་འབྲེལ་ཟེར་ཡ་གཅིག་བྱས་ནས་ང་ཚོས་རྟེན་འབྲེལ་འདི་ལ་ཡང་མི་འདྲ་བ་ཁག་གསུམ་ཙམ་བཤད་ཆོག་གི་ཡོད་ད། ད་ནི་ཁོ་གཅིག་རྟེན་འབྲེལ་མི་དགེ་གཅིག་རྟོགས་རིམ་གྱི་རིམ་པ་ཟེར་ན་ཡང་འདྲ། རྣལ་འབྱོར་པ་རང་ཉིད་ཀྱི་གཅིག་ཉམས་ལེན་དང་རྟེན་འབྲེལ་གྱི་གོ་བ་གི་ཐོག་ནས་ཕར་འགྲོ་བསྡད་པའི་ཁ་ཐུག་ལ་ཡང་། གོ་བ་མར་གཏིང་ཟབ་ཟབ་ཕྱིན་པ། དེ་འདྲས་ཀྱི་གཅིག་གི་རིམ་པ་ལ་ཕྱེ་འདོད་འདུག་དེ་འདྲས་གསུམ་ཙམ་ཞིག་ང་ཚོས་བཤད་ཆོག་གི་ཡོད་ད། རྒྱུ་འབྲས་ཀྱི་རྟེན་འབྲེལ་གཅིག་བྱས། ཆ་ལ་ལྟོས་པའི་རྟེན་འབྲེལ་ཟེར་གཅིག་བྱས། ད་ཆ་ཤས་ལ་བཏགས་པའི་རྟེན་འབྲེལ་ཟེར་ནས་འགྲིག་གི་རེད་བ། དེ་ནས་རྟོག་པས་བཏགས་པའི་རྟེན་འབྲེལ་བྱས་ནས་རྟེན་འབྲེལ་མི་འདྲ་བ་ཁག་གསུམ་བཤད་ཆོག་གི་འདུག་བ། ད་ང་ཚོ་དེ་རིང་དེ་ང་ཚོ་ངོ་སྤྲོད་ཞུས་སྡོད་ཡ་དེ་ག་རེ་ཡིན་པ་ཟེར་ན་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་རྟེན་འབྲེལ་རགས་པ་རགས་རྐྱང་དེ་རེད་ད། སྤྱིར་བཏང་བྱས་ན་རྒྱུ་འབྲས་ཀྱི་རྟེན་འབྲེལ་ཁོ་ན་ལས་ཕྲ་རགས་མང་པོ་དེ་ཕྱེ་ཆོག་གི་རེད་བ། རེད་དེ་ད་ལྟ་ང་ཚོས་བཤད་སྡོད་ཡ་གི་རྟེན་འབྲེལ་མི་འདྲ་བ་ཁག་གསུམ་ཡོད་པའི་ནང་ནས་ཁོ་རགས་ཤོས་ཆགས་བསྡད་ཀྱི་རེད། ནམ་རྒྱུན་ང་ཚོ་གང་ག་ཁ་ལ་ཡོད་པ། ནང་པ་སངས་རྒྱས་པའི་ལྟ་བ་ག་རེ་ཟེར་ན་ལྟ་བ་རྟེན་འབྱུང་རེད་ད། རྟེན་འབྲེལ་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་རེད་ད། ནང་པ་སངས་རྒྱས་པའི་སྤྱོད་པ་ག་རེ་ཟེར་ན་སྤྱོད་པ་འཚེ་བ་མེད་པ་རེད་ད་ཟེར་ན། སྤྱོད་པ་འཚེ་བ་མེད་པ་དེ་དང་ལྟ་བ་རྟེན་འབྱུང་དེ་ང་ཚོ་ནང་པ་སངས་རྒྱས་པའི་ལྟ་སྤྱོད་རེད་ད་ཟེར་ན་ད་ང་ཚོ་གང་གའི་རྒྱུས་རེ་ཆགས་བསྡད་ཀྱི་ཡོད་རེད་པ། ཡིན་ནའང་ག་འདྲ་ཞིག་ལ་རྟེན་འབྲེལ་ཟེར་གྱི་རེད། རྟེན་འབྲེལ་ག་རེ། རྟེན་འབྲེལ་ཤེས་པ་ཡིན་ན་ག་འདྲ་ཞིག་རེད། ཁོ་ལ་ག་འདྲ་ག་འདྲ་ཡོད་རེད། ཕྲ་རགས་རིམ་པ་རེ་ཞིག་ག་ཡོད་རེད་པས། གོ་བ་ག་འདྲ་ཞིག་ལེན་དགོས་རེད། དེ་ང་ཚོ་ཕྲན་བུ་ཅིག་གོ་རྟོགས་སྤེལ་ཐུབ་ན། ཡང་ང་ཚོ་ཅིག་རྒྱུ་འབྲས་ཀྱི་ལག་ལེན་དེ་དེ་འདྲས་ཀྱི་ཐོག་ལ་ཡང་ཁྱད་པར་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། དེ་སོང་དེ་རིང་ང་ཚོ་དེ་འདྲ་མ་བཤད་དེ་དང་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་འདི་ང་ཚོ་ངོ་སྤྲོད་ཞུ་རྒྱུ་ཡིན་ད། ད་ག་འདྲས་ཅིག་ལ་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་གྱི་ཡོད་རེད་ཟེར་ན་ལབ་ཡོང་དུས། སྤྱིར་བཏང་ནས་ང་ཚོ་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་དེ་ལ་གོ་བ་ལེན་སྟངས་མང་པོ་བཤད་ཆོག་གི་འདུག་ག་ཕྲ་རགས་མང་པོ་བཤད་ཆོག་གི་འདུག་ག་དཔེར་ན་ང་ཚོ་མིག་མཐོང་ལག་ཟིན་གྱི་ཐོག་ནས་རྒྱུ་དང་འབྲས་བུའི་རྟེན་འབྲེལ་གྱི་འགྲེལ་བཤད་རྒྱབ་ཆོག་གི་ཡོད་རེད། དཔེར་ན་འོག་དེ་ལ་མེ་བཏང་བཞག་པ་ཡིན་ན་སྒང་དེ་ནས་དུ་བ་མཐོང་གི་རེད་པ། ག་རེ་ཟེར་ན་མེ་དེ་ལ་བརྟེན་ནས་དུ་བ་སྐྱེ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཞིང་ཁ་མར་བཏབ་བཞག་པ་ཡིན་ན། དེ་ནས་གཅིག་ཉི་མ་དྲུག་བདུན་འདྲ། བརྒྱད་དགུ་བཅུ་འདྲ་20་འདྲ། དེ་འདྲས་ཕྱིན་པའི་རྗེས་ལ་ཡང་མྱུ་གུ་ཡང་སྐྱེ་ཡོང་གི་རེད་པ། མཆེ་བ་དོན་བྱས་སྔོ་སིལ་སིལ་ཞིག་ཐོན་ཡོང་གི་འདུག་ག་ཨ་ནི་ཨ་མ་ལ་སྤུ་གུ་སྐྱེ་ཡག་འདུག་ག་སྣ་མིན་སྣ་ཚོགས་འདུག་ག་ང་ཚོས་ལྕང་མ་བཏབ་བཞག་པ་ཡིན་ན་ལྕང་མ་སྐྱེ་གི་འདུག་ག་དེ་སོང་དེ་ཚོའི་གྲས་ཀ་དེ་ཚོ་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་ནང་ནས་ག་རེ་ཆགས་དུས་སུ་རགས་པ་རགས་རྐྱང་རེ་ཆགས་བསྡད་ཀྱི་ཡོད་ད། ང་ཚོའི་མིག་མཐོང་ལག་ཟིན་ལ་ཡོད་དེ་འཇོག་གི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ཡང་ཕྲན་བུ་ཡང་ང་ཚོ་གཏིང་ཟབ་ཏུ་ཞིག་ཕྲན་བུ་ཡང་ཅིག་འཛུལ་བྱས། དཔེར་ན་ང་ཚོ་མེ་ཡར་བཏང་པ་ཡིན་ན་ཆུ་ཁོལ་གྱི་ཡོད་རེད་པ། འོ་དེ་བཞིན་ད་འདི་ལ་བརྟེན་ནས་འདི་འབྱུང་གི་རེད། འདི་ལ་བརྟེན་ནས་འདི་ཡོང་གི་རེད། འདི་ཡོང་བར་བྱེད་པ་ལ་འདི་ལ་ལྟོས་ལྟོས་ཟེར་ཅིག་དེ་འདྲའི་གཅིག་དེ་ང་ཚོ་རགས་པ་རགས་རྐྱང་གཅིག་གི་ཐོག་ནས་བསམ་བློ་བཏང་ནས་ལས་འགྲོ་སྟངས་ཕྲན་བུ་ཡོད་དེ་འཇོག་སུ་ཞིག་ང་ཚོ་གོ་བ་ལེན་ཆོག་གི་འདུག་པ། ད་འདི་ལ་ཕྲན་བུ་གཅིག་ཚུལ་གཅིག་ཡོང་བྱས། མིག་གིས་མཐོང་དུས་ཡང་གི་གཅིག་མེ་ལ་བརྟེན་ནས་དུ་བ་སྐྱེ་གི་ཡོད་ཟེར་འདི་དང་། ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་གི་ཡོད་ཟེར་འདི་དང་། ལྕང་མ་འདི་མར་བཏབ་པ་ལ་བརྟེན་ནས་ཡན་ག་ལོ་མ་དེ་འདྲ་དེ་འདྲ་སྐྱེས་པའི་ཟེར་དེ་འདྲ་གཅིག་པོ་ཅིག་མ་ཡིན་པ། དེ་ལས་ཏོག་ཙམ་ཚུལ་གཅིག་གཏིང་ཟབ་ཏུ་ཕྱིན་བྱས། ང་རང་ཚོ་བསམ་བློའི་ནང་ལ་ཡང་བདེ་བ་དང་སྡུག་བསྔལ་ཟེར་ཅིག་གཉིས་ཡོང་གི་འདུག་ག་ང་ཚོ་གོ་རྒྱུའི་བདེ་བ་ཟེར་གཅིག་བྱས། ང་ཚོ་མ་གོ་རྒྱུའི་སྡུག་བསྔལ་ཟེར་ཅིག་དངོས་གནས་དཔེ་གཉིད་ལམ་ཡན་ཆད་ནས་ད་རྩ་བ་ཉིད་ནས་མ་གོ་ཡག་གི་དེ་འདྲས་ཀྱི་སྡུག་བསྔལ་ཟེར་ཅིག་ང་ཚོའི་བསམ་བློ་ནང་གཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་གཉིས་གཉིས་ག་འདྲས་ཡོང་གི་ཡོད་རེད། ག་འདྲས་སུ་ཡོང་གི་ཡོད་རེད། རྒྱུ་ག་འདྲས་ཅིག་ལ་བརྟེན་ནས་བདེ་བ་ཡོང་གི་ཡོད་རེད། རྒྱུ་ག་འདྲས་ཅིག་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། ཨ་ནི་བདེ་སྡུག་གཉིས་ཀྱི་རྒྱུ་འབྲས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། ཡང་ཁོ་གཉིས་འདི་ལ་རྟེན་འབྲེལ་གྱི་སྐད་ཆ་བཤད་འདུག་ག་དཔེར་ན་སྡུག་བསྔལ་དེ་ཡིན་ན། རྒྱུ་ག་འདྲས་ཅིག་ལ་བརྟེན་གྱི་ཡོད་རེད། རྒྱུ་ག་འདྲས་ཅིག་ལ་འབྲེལ་གྱི་ཡོད་རེད། ང་ཚོ་གོ་རྒྱུ་བདེ་བ་དེ་ཡིན་ན། རྒྱུ་ག་འདྲས་ཅིག་ལ་བརྟེན་གྱི་ཡོད་རེད། རྒྱུ་ག་འདྲས་ཅིག་ལ་འབྲེལ་གྱི་ཡོད་རེད། ཁོ་ག་འདྲས་སེ་རྟེན་འབྲེལ་རེད། ད་ནི་ང་ཚོས་རྩད་གཅོད་ཞིག་བཏང་དགོས་འདུག་ག། ད་ང་ཚོ་སྤྱིར་བཏང་ནས་འདུག་བལྟས་སྡོད་དུས་གཅིག་གི་ཆམ་པའི་བཟོ་འདྲ་དང་གཅིག་འདུག་ང་གྲོད་ཁོག་བཤལ་བའི་བཟོ་འདྲ་དེ་འདྲས་གཅིག་ན་ཚ་ཆུང་ཆུང་དེ་འདྲས་ཕྲ་ལ་ཕྲན་བུ་དེ་འདྲས་ཡིན་པ་ཡིན་ན། ཨ་ནི་ང་རང་ཚོས་གཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་མར་བཤད་འགྲིག་པ་ཁུ་ཐུག་ལ་འོང་ཁ་སང་ལྟོ་ཆས་གྲང་མོ་འདི་དང་འདི་ཟས་པ་ལ་བརྟེན་ནས། དེ་རིང་ན་ཚ་འདི་དང་འདི་ལྟ་བུ་ཅིག་བྱུང་བ་རེད། ཡང་སྐད་ཆ་འདི་འདྲ་འདི་འདྲ་བཤད་པ་ལ་བརྟེན་ནས་དེ་རིང་གནས་ཚུལ་འདི་འདྲ་འདི་འདྲ་བྱུང་བ་རེད་བྱས་རྗེས་ང་ཚོས་ཅིག་མིག་མཐོང་ལག་ཟིན་ཞིག་དང་རགས་པ་རགས་རྐྱང་ཅིག་གི་ཐོག་ནས་ཡང་ང་ཚོས་ཅིག་མིག་གིས་མཐོང་ཡ་ཡོད་པ་ཅིག་གི་སྟེང་ནས་འགྲེལ་བཤད་རྒྱག་ཅིག་འདུག་ག། འདི་བྱས་ཙང་འདི་བྱུང་བ་རེད། འདི་བྱས་ཙང་འདི་བྱུང་བ་རེད་ཟེར་ཅིག་སྤྱིར་བཏང་ང་ཚོས་ཅིག་འགྲེལ་བཤད་རྒྱག་ཅིག་འདུག་ག། ད་དེ་ནས་ཕར་ཚུར་ཞིག་དེའི་བྱས་ང་ཚོས་རྩ་བ་ཉིད་ནས་ཧ་མ་གོ་བ་བྱས་རྗེས་འགྲེལ་བཤད་རྒྱག་ཅིག་མི་འདུག་གས། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འདི་གཅིག་འདུག་ག། དཔེར་ན་ང་རང་ཚོའི་ཚེ་འདི་ལ་ཡང་གཅིག་ནད་ན་ཚ་ལ་སོགས་པའི་བདེ་སྡུག་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ང་རང་ཚོ་དགོས་རྒྱུའི་གཅིག་བདེ་བ་མང་པོ་ཞེ་པོ་ཅིག་ང་ཚོས་རེ་བ་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད་དེ་ང་ཚོ་རག་གི་ཡོད་མ་རེད། བསམ་བློ་ནང་རེ་བ་ཞེ་པོ་ཅིག་ཡོད་རེད་དེ་ང་ཚོ་རག་གི་ཡོད་མ་རེད། དོན་དག་གང་ག་ག་འདྲས་སེ་རག་པ་བྱེད་དགོས་རེད། རྒྱུ་ག་འདྲས་ཅིག་ལ་བརྟེན་ནས་འབྱུང་དགོས་རེད། ཨ་ནི་ད་ལྟ་ཡོང་དང་ཡོང་བཞིན་པ་འཕྲད་དང་འཕྲད་བཞིན་པའི་བསམ་བློ་ནང་གི་སྐྱིད་མ་སྐྱིད་ཀྱིས་མཚོན་པའི་ཨ་ནི་ཁྱིམ་ཚང་ནང་གི་ཅིག་དཀའ་ངལ་རེད། འཆམ་མ་འཆམ་རེད། ནད་ན་ཚ་རེད། འོ་ད་དེ་འདྲའི་གྱོད་ཁ་མཆུ་རེད། དེ་འདྲའི་གི་འདྲ་མ་འདྲས་མཚོན་པའི་དཀའ་ངལ་དེ་གའི་གང་ལ་རྒྱུ་ག་འདྲ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ད་དེ་ང་ཚོས་རྩད་གཅོད་ཅིག་བཏང་མེད་ན་དེ་ལས་ཏིག་ཙམ་གཏིང་ཟབ་ཕྱིན་སོང་ངོ་། ད་དེ་ནས་ཡང་རྩད་བཞག་རྟེན་འབྲེལ་བའི་ཁ་ཐུག་ང་ཚོའི་ཚོད་དཔག་ནས་དཔེ་བསྡད་འདུག་བ། ང་ཚོས་དེ་ནས་ཤོད་ཐུབ་ཀྱི་མི་འདུག་ང་ཚོས་རྒྱུ་དེ་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད། འབྲས་བུ་དེ་འདྲ་ཅིག་ལ་བརྟེན་ནས་བྱུང་མ་རེད་ཞེས་ནས་ཤོད་རྩ་བ་ཉིད་ནས་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡང་ཨ་ནི་ང་ཚོ་ཁ་བཏགས་ཅིག་འཁྱེར་བྱས་མོ་རྒྱག་ག་འགྲོ་གི་འདུག་ཡ་ཅིག་ཡོད་རེད་པ། འདྲས་འདྲས་ཡོང་གི་འདུག་ཨ་ནི་ག་རེ་ག་རེ་རེད། ཨ་ནི་འདྲས་འདྲས་ཡོང་གི་འདུག་ཨ་ནི་ག་རེ་རེད། མ་འོངས་པ་ན་འཆར་གཞི་བང་སྒྲིག་འདི་འདྲས་འདི་འདྲས་ཡོད་དེ་ག་འདྲས་འགྲུབ་དགོས་རེད། ག་འདྲས་ཡོང་ས་རེད། ད་ང་ཚོ་མོ་རྒྱག་པར་འགྲོ་ཡ་ཆགས་བསྡད་རེད་པ། མོ་རྒྱག་པར་འགྲོ་ཡ་འདི། རྒྱུ་འདི་འདྲས་ཅིག་ལ་བརྟེན་བྱས་འབྲས་བུ་འདི་འདྲས་ཅིག་ཡོང་གི་ཡོད་པ་གཅིག་དང་མ་འོངས་པ་ལ་ཡང་འབྲས་བུ་འདི་དང་འདི་ལྟ་བུ་ཞིག་འགྲུབ་པར་བྱེད་པ་ལ་ཡང་། རྒྱུ་འདི་དང་འདི་ལྟ་བུ་ཞིག་དགོས་ཀྱི་རེད་བསམ་བསམ་གྱི་བསམ་ཚུལ་འདི། མ་ཤེས་པ་ཟེར་ན་ཡང་མི་འདུག་མ་གོ་བ་ཟེར་ན་ཡང་མི་འདུག་དེ་འདྲས་ཀྱི་གནས་ཚུལ་གྱི་འོག་ལ་ཡང་ད་ལམ་སྟོན་སློབ་སྟོན་བཀའ་སློབ་དེ་འདྲས་ཅིག་གནང་རོགས་བྱས་ན་བསམ་བྱས་ཁོའི་རྒྱུ་དེ་ཧ་གོ་རོགས་བྱས་ན་བསམ་བྱས་ང་ཚོ་མོ་རྒྱག་ག་འགྲོ་གི་ཡོད་རེད་པ། ནད་ན་ཚ་གི་རྐྱེན་རྩ་ག་འདྲ་ག་འདྲ་ཡིན་པའི་ཧ་ཅིག་གོ་རོགས་བྱས་ན་བསམ་བྱས་མོ་རྒྱག་ག་འགྲོ་གི་ཡོད་རེད་པ། ང་རང་ཚོ་ཕྱོགས་གཅིག་ནས་བལྟས་དུས་དུས་ནང་པ་སངས་རྒྱས་པ་ཆགས་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་པ་ཆགས་པ་ཙམ་དུ་མ་ཟད་པར་ནང་པ་སངས་རྒྱས་པ་ཕྱིན་ནས་ལོ་མང་པོ་ཕྱིན་ཚར་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱས་སྟོན་པའི་དགེ་ཕྲུག་བྱས་ནས་ལོ་ཡུན་རིང་པོ་ཞེ་དྲག་ཕྱིན་ཚར་རེད། རེད་དེ་རྟོག་པས་བཏགས་པའི་རྟེན་འབྲེལ་ཕར་བཞག་ཆ་ལ་བཏགས་པའི་རྟེན་འབྲེལ་ཕར་བཞག་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་ཐོག་ནས་ང་ཚོ་ད་ལྟ་གོ་བ་ཡག་པོ་ཅིག་སླེབས་ཀྱི་ཡོད་མ་རེད། བྱས་ཙང་འདུག་སེ་ཡག་པོ་ཕར་དེད་དུས་དུས་ད་ང་ཚོ་སྐད་ཆ་ཤོད་ན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། དཔེར་ན་ཅིག་ཕྱི་རོལ་པའི་བཟོ་ལྟ་དེ་འདྲའི་མང་པོ་བྱས་ན་ཅིག་གྲངས་ཅན་པ་རེད། དེ་འདྲའི་གི་རིགས་མང་པོ་ཞེ་པོ་ཅིག་ཡིན་ན། ད་ག་རེ་རེད་ཟེར་ན་ཡོང་དུས་འདུག་ག། བདེ་སྡུག་ཡོངས་རྫོགས་ལོ་གང་ག་དཀོན་མཆོག་གིས་བཟོས་པ་རེད་ད་ཟེར་ད་སྐད་ཆ་འདི་བཤད་བསྡད་ཀྱི་འདུག་ག། ང་ཚོ་ནང་པ་མ་གཏོགས་པ་ཆོས་ལུགས་ཕལ་ཆེར་ཅིག་ཆོས་ལུགས་གཞན་དག་ཕལ་ཆེར་ཅིག་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན་འོ་ད་ད་ག་རང་རེད། ཁྱེད་རང་གི་ད་ལྟ་འཕྲད་དང་འཕྲད་བཞིན་པའི་བདེ་བ་དེ་གའི་སྐྱིད་སྣང་དེ་གའི་ལམ་འགྲོ་རྒྱུག་པོ་བྱུང་བསྡད་རྒྱུ་དེ་གའི་གང་ག་དཀོན་མཆོག་གིས་བཟོས་ཀྱོག་རེད། ཡང་ཁྱེད་རང་ལ་ནད་ན་ཚས་མཚོན་པའི་དཀའ་ངལ་རེད། གྱོད་ཁ་མཆུ་རེད། ཁྱིམ་ཚང་ནང་གི་ལས་དོན་མ་འགྲུབ་པ་རེད། དེ་འདྲའི་གི་ཐོག་ནས་ལམ་འགྲོ་མ་རྒྱུག་པ་ལ་སོགས་པ་མཚོན་པའི་དེ་ཐམས་ཅད་ལ་གང་ག་སུས་བཟོས་ཀྱོག་རེད་ཟེར་ན་དཀོན་མཆོག་གིས་བཟོས་ཀྱོག་རེད། ད་མདོར་བསྡུས་ནས་བཤད་སོང་ན། ཁྱེད་རང་ག་འདྲས་ཅིག་བཟོས་དང་མ་བཟོས་ཐམས་ཅད་ལ་གང་དཀོན་མཆོག་གི་ཕྱག་ལ་ཡོད་ད། ཁྱེད་རང་སྐྱིད་པོ་ཡོང་འདོད་ལ་ནི་ན་དཀོན་མཆོག་གི་ཕྱག་ལ་ཡོད་རེད། ཁྱེད་རང་སྡུག་ཅག་ཡོང་འདོད་ལ་ནི་ན་དཀོན་མཆོག་གི་ཕྱག་ལ་ཡོད་རེད། ཁྱེད་རང་ག་འདྲས་བྱེད་དང་མ་བྱེད་ཁྱེད་རང་གི་ཕྱག་ལ་རྩ་བ་ཉིད་ནས་ཡོད་མ་རེད། ཐམས་ཅད་དཀོན་མཆོག་གི་ཕྱག་ཏུ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཡོད་འདོད་དོ། ང་རང་ཚོ་ཐམས་ཅད་ལ་གང་ག་དཀོན་མཆོག་གིས་མར་བཀོད་བཞག་ཀྱོག་རེད་ད་ཟེར་སྐད་ཆ་འདི་བཤད་ཀྱི་ཡོད་རེད་པ། ད་སངས་རྒྱས་བཅོམ་ལྡན་འདས་མ་བྱོན་པའི་སྔ་ལོགས་ལ་ཡང་རྒྱ་གར་ལ་ཆོས་ལུགས་གྲུབ་མཐའ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་དེ་དེ་ཐམས་ཅད་ལ་གང་གས་གཅིག་གྱུར་གྱི་ངོས་འཛིན་བྱེད་སྟངས་དེ་འོ་ད་དེ་རེད། ད་མ་འོངས་པ་ལ་སྐྱེ་བ་ཕྱི་མ་ཕན་ཆད་རེད། མ་འོངས་པ་ལ་ང་རང་ཚོ་དཔེ་སང་གནངས་ཕན་ཆད་སང་ཉིན་ཕན་ཆད། དེ་འདྲ་གི་གནས་ཚུལ་ཅིག་མ་ཆགས་ཞེ་ན་ལས། དཀོན་མཆོག་ཐུགས་མཉེས་པོ་བྱུང་ན་ནི་ཁྱེད་རང་ལ་ཨོ་ཙི་ཡོང་གི་རེད། དཀོན་མཆོག་ཐུགས་མཉེས་པོ་ཞེ་དྲག་མ་བྱུང་བ་ཡིན་ན་ཁྱེད་རང་ག་གེ་ཡོང་གི་མ་རེད། མ་ཡོང་བའི་སྒང་ལ་ཡང་ཁྱེད་རང་ལ་ཡང་དཀོན་མཆོག་གིས་ཉེས་པ་བཏང་གི་རེད། དཔེར་ན་ཁྱེད་རང་ལ་ད་ལྟ་ན་ཚ་དང་དཀའ་ངལ་འདྲ་མ་འདྲ་དེ་གའི་འཕྲད་དེ་དེ་གའི་གང་ག་དཀོན་མཆོག་གིས་ཁྱེད་རང་ལ་ཉེས་པ་བཏང་ཞིག་སྤྲོད་རེད། འོ་དེ་འདྲས་ཟེར་མཁན་གྱི་ཆོས་ལུགས་མང་པོ་ཞེ་པོ་ཅིག་ཡོད་རེད་པ་ད། ད་ང་ཚོས་དེ་ལ་བསམ་བློ་ཅིག་གཏོང་དང་། ང་རང་ཚོས་ཅིག་བདེ་སྡུག་ཡོངས་རྫོགས་ལ་གང་ག་བཟང་ངན་གྱི་གནས་ཚུལ་ཡོངས་རྫོགས་ལ་གང་ག་དཀོན་མཆོག་གིས་བཟོས་པ་རེད་ཟེར་ན། འཛམ་བུ་གླིང་འདི་གང་ག་ཐམས་ཅད་ལ་གང་ག་དཀོན་མཆོག་བཀོད་ཞུ་རྒྱུ་དཀོན་མཆོག་གིས་བཟོས་ཞུ་རྒྱུ་ཡིན་ན། ད་ང་ཚོས་དྲི་བ་གཅིག་དྲི་ཡག་འདུག་ག། དཀོན་མཆོག་ཁོ་རང་སུས་བཟོས་ཀྱོག་རེད། ང་ཚོ་དྲི་བ་གཅིག་དྲི་ཡག་འདུག་ག། དཔེར་ན་ངས་ཅིག་སྐྱིད་པོ་བྱུང་ནའི་འདྲ། ང་སྡུག་པོ་བྱུང་ནའི་འདྲ། ང་གཟུགས་པོ་བདེ་པོ་བྱས་ནས་བསྡད་ཡོད་ནའི་འདྲ། ང་ན་གི་ཡོད་ནའི་འདྲ། དེ་ཐམས་ཅད་ལ་གང་ག་དཀོན་མཆོག་གིས་བཟོ་གི་ཡོད་ན་དཀོན་མཆོག་ཁོ་རང་སུས་བཟོས་པ་རེད། ང་ཚོ་སྐད་ཆ་དྲི་ཡག་འདུག་ག། བརྟག་དཔྱད་བྱེད་དང་། ང་ཚོ་གང་ག་རྙིང་མའི་གོ་ས་ཉིད་སྐྱེ་ཉག་ཆགས་བསྡད་ཀྱི་ཡོད་རེད། བསམ་བློ་གཏོང་ཡག་ནུས་པ་ཡོད། བརྟག་དཔྱད་བྱེད་ནུས་པ་འདུག་བསམ་བཏང་འདུག་ད་དཀོན་མཆོག་ཁོ་རང་ཡང་བཟོ་པ་པོ་གཅིག་བཤད་དགོས་བྱེད་འདུག་ག། དཀོན་མཆོག་ཁོ་རང་འདི་འདྲས་ཅིག་གིས་བཟོས་པ་རེད་ཟེར་ནས་འདི་འདྲས་ཟེར་མཁན་གཅིག་ལབ་དགོས་བྱེད་ཀྱི་རེད་པ། ད་འདི་ཤོད་གར་ཕྱིན་པ་ཡིན་ན་ཡང་འདི་གཉིས་ཀྱིས་དེ་འདི་བཟོས་པ་རེད་ཟེར་ལབ་ཡོང་དུས། དཔེར་ན། ང་ག་ནས་སྐྱེས་པ་རེད་ཟེར་ན་ང་ཨ་མ་ལས་སྐྱེས་པ་རེད། ཨ་མ་ག་ནས་སྐྱེས་པ་རེད་ཟེར་ན་ཨ་མ་ཨ་མའི་ཨ་མ་ནས་སྐྱེས་པ་རེད། ངའི་རྨོ་མོ་ནས་སྐྱེས་པ་རེད་ཞེས་འདི་ལབ་དགོས་རེད་པ་ད། ད་རྨོ་མོ་ག་ནས་སྐྱེས་པ་རེད་ཟེར་ན་རྨོ་མོ་རྨོ་མོའི་རྨོ་མོ་ནས་སྐྱེས་པ་རེད་ཅེས་འདུག་སེ་ལབ་ཀྱི་རེད་བ། ད་དེ་ནས་ཡང་དེའི་རིགས་དེ་ཚོ་ཨ་ནི་གང་ཚང་ཞིག་ནས་ཨ་ནི་ང་ཚོ་བོད་རིགས་ཡིན་ན། ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་ལ་བརྟེན་ནས་བྱུང་བ་རེད་བཤད་ནས་ད་ང་ཚོ་ནམ་རྒྱུན་དེ་བཤད་བསྡད་ཀྱི་རེད་བ། གཞུག་གུ་གཞུག་གུ་མཛུབ་གུ་བཙུགས་ས་དེ་དེ་རེད། གང་ལྟར་དེ་ནས་ཡང་མཛུབ་གུ་བཙུགས་དགོས་ཤིག་གང་ཚང་ཞིག་ནས་པ་ཕ་ཨ་མ་ལ་པ་ཕ་ཨ་མ་ཡོད་མ་རེད་ད། གནམ་ནས་མར་རྡོ་ཤོབ་ཚུལ་དུ་ཟ་བ་རེད་ད་ཟེར་ན། དེ་སུ་གང་ལབ་འགྲོ་ཡ་ཡོད་མ་རེད་པ། གང་ལྟར་ང་རང་ཚོས་བདེ་སྡུག་གཉིས་ཀྱིས་མཚོན་པའི་གནས་ཚུལ་ཡོངས་རྫོགས་ལ་གང་ག་ཨ་ནི་ནང་ཁ་ལ་དཀོན་མཆོག་རིན་པོ་ཆེ་བཞུགས་བསྡད་ཡོད་རེད། དཀོན་མཆོག་རིན་པོ་ཆེ་གིས་བསྐོས་བཞིན་ཡོད་རེད། དཀོན་མཆོག་རིན་པོ་ཆེ་གིས་བཟོས་བཞིན་ཡོད་རེད་ཟེར་གྱི་བསྡད་ན། ད་དངོས་གནས་ཅིག་རིགས་པ་རེད་རྒྱུ་མཚན་རེད་དེ་འདྲས་ཀྱི་ཐོག་ནས་རྩད་གཅོད་དུ་མ་སོང་ནས་མར་བཏང་ཡོང་དུས་ད་ཟས་མ་བདེ་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། དཔེ་མི་སྲིད་ཀྱི་ཁག་པོ། དངོས་གནས་དཔེ་ལག་ཁག་པོ་ཞེ་པོ་ཐོན་ཡོང་འདྲ་ཆགས་འགྲོ་གི་ཡོད་རེད་པ། དེ་བཞིན་གོང་ལ་ཞུས་པ་ནང་བཞིན་བྱས་ནས་ང་རང་ཚོའི་བདེ་སྡུག་ཡོངས་རྫོགས་ལོ་གང་ག་དཀོན་མཆོག་ཁོ་རང་གིས་བསྐོས་བཞིན་ཡོད་ཡིན་ན། དཀོན་མཆོག་ཁོ་རང་སུས་བསྐོས་པ་རེད་ཟེར་ན་ཡོང་དུས་ཡང་དེ་ལ་བསྐོ་མཁན་གཅིག་དགོས་ཀྱི་རེད་པ། ཨ་ནི་དེ་གཅིག་གིས་བཀོད་སྒྲིག་དུ་མ་སོང་ན་བྱེད་མཁན་གཅིག་སྐྱེས་དེ་ཉིད་གཅིག་ཡིན་ན་དེ་ལ་ཡང་བཀོད་སྒྲིག་དུ་མ་སོང་ན་བྱེད་མཁན་གཅིག་དང་བསྐོ་མཁན་གཅིག་དགོས་ཀྱི་རེད། སྐྱེ་མཁན་གཅིག་དགོས་ཀྱི་རེད། དེ་ཡོད་ན་དེ་ལ་ཡང་ལས་གཅིག་དགོས་ཀྱི་རེད་པ། དེ་བྱས་ན་ཐུག་མེད་དུ་ཐལ་འགྲོ་ཡག་གི་ད་ཉེན་ཁ་ཆེན་པོ་ཆགས་འགྲོ་གི་དེ་སོང་ད་དེ་སྟབས་བདེ་པོ་གྱུར་ནས་མི་འདུག་དེ་མེད་དུས་ད་ང་ཚོ་ཡག་ཤོས་ནང་ཡག་ཤོས་དེ་ག་རེ་ཆགས་འདུག་ཟེར་ན་དཀོན་མཆོག་ཁོ་རང་སུ་གཅིག་གིས་སྐྱེ་དགོས་མ་རེད། ཁོ་རང་སུ་གཅིག་གིས་བཟོ་དགོས་མ་རེད། ག་རེ་ཟེར་ན་ཁོ་རང་རྟག་པ་རང་བྱུང་རེད་བཤད་ནས། ཁོ་རང་རྟག་པ་རེད་རང་བྱུང་རེད། སུ་གཅིག་གིས་དེ་འདྲས་ཅིག་གིས་སྐྱེས་པ་རེད་ཕི་འདྲས་ཅིག་གིས་བཟོས་པ་རེད་བཤད་ནས་རྩ་བ་ཉིད་ནས་ལབ་དགོས་ཡ་ཡོད་མ་རེད། དཀོན་མཆོག་ཁོ་རང་སུ་གང་གིས་བསྐོ་དགོས་མ་རེད། ད་བསྐོ་ཡག་དེ་སུ་བསྐོ་དགོས་རེད་ཟེར་དུས་བསྐོ་ཡག་དེ་ང་ཚོ་བསྐོ་དགོས་ཡོད་རེད་བཤད་ནས་འོ་ད་དེ་འདྲའི་ལབ་སྟངས་ཅིག་ཆགས་བསྡད་ཡོད་རེད་པ། དེ་ལབ་པ་ནང་བཞིན་ནས་དེ་རིང་ཁ་སང་ཆོས་ལུགས་མང་པོ་ཅིག་གིས་དཀོན་མཆོག་ཟེར་ཡག་དེ་སྔ་མོ་ང་རང་ཚོ་དང་གཅིག་པ་རྩ་བ་ཉིད་ནས་མ་རེད། དཀོན་མཆོག་དེ་དང་པོ་ནས་དཔེ་སངས་རྒྱས་རྒྱས་པ། བདེ་སྡུག་གི་སོ་ནས་རྩ་བ་ཉིད་ནས་མྱོང་མྱོང་མེད་པ། ཁོ་རང་རྣམ་པ་དང་པོ་ཨ་མའི་ཁོག་པ་ནང་ནས་མར་སྐྱེ་དུས་ནས་དཔེ་སྒྲིབ་པ་གཉིས་སྤངས་པ་སངས་རྒྱས་རྒྱས་པ། མཁྱེན་བརྩེ་ནུས་པ་མཐར་ཕྱིན་ཕྱིན་པ་འདི་འདྲ་རེད་མ་གཏོགས་གཅིག་གིས་སྔ་ལ་སློབ་མ་ལམ་གྱི་གནས་སྐབས་སུ་ང་ཚོ་ནང་བཞིན་བྱས། ཨ་ནི་དེ་ནས་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་ཐོས་བསམ་སློབ་གཉེར་བྱས་ལམ་སྒོམ། ཉམས་ལེན་ལ་བསྐྱལ་ནས་དེ་འདྲས་ཀྱི་ཐོག་ནས་ཡང་རྟོགས་པ་མཐོ་པོ་ཕན་ཡོན་དེ་འདྲ་རྩ་བ་ཉིད་ནས་མ་རེད་བཤད་ནས་འདི་འདྲས་ཀྱི་རིགས་གཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ནང་པ་སངས་རྒྱས་པ་ཟེར་དེ་འདི་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད་ད། ང་རང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཁས་ལེན་གྱི་ཡོད་རེད་པ། ཕྱི་ནང་གི་དངོས་པོ་ཡིན་ནའི་འགྲིག་གི་འདུག་ད་ལྟ་ང་ཚོ་སྐད་ཆ་བཤད་དང་བཤད་བཞིན་པའི་བདེ་སྡུག་གཉིས་ཀྱི་གནས་ཚུལ་ཡིན་ནའི་འགྲིག་གི་འདུག་ག་འདྲའི་ཕྱིན་པ་ཆ་བཞག་ན་ལས། དེ་ཐམས་ཅད་ལོ་གང་ག་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་པ་རེད་ཞེས་ནས་སྐད་ཆ་དེ་རེད་བ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་པ་རེད་ཟེར་གི་སྐད་ཆ་དེ་བཤད་འགྲོ་དུས། དཀོན་མཆོག་གིས་བསྐོས་པ་རེད། དཀོན་མཆོག་གིས་བཟོས་པ་རེད། ནང་ཁ་ལ་ཡང་ལྷ་ཅིག་བཞུགས་དུས་དེས་བཟོས་པ་ཟེར་འདི་འདྲ་རྩ་བ་ཉིད་ནས་མེད་པ་ཆགས་ཚར་རེད། ག་རེ་ཟེར་ན་ཁོ་རང་ཁོ་རང་ཚོ་སྐྱེ་མཁན་གྱི་རྒྱུ་རྐྱེན་གཅིག་ཡོད་རེད། ཁོ་རང་ཁོ་རང་གི་བསྐྲུན་ཐུབ་མཁན་གྱི་རྒྱུ་དེ་འདྲས་ཤིག་ཡོད་རེད། རྐྱེན་དེ་འདྲས་ཤིག་ཡོད་རེད། དེ་འདྲས་ཅིག་ལ་བརྟེན་བྱས་དེ་སྐྱེས་པ་རེད་ཞེས་ནས་ལབ་འགྲོ་དུས། ད་ང་རང་ཚོ་བསམ་བློ་ཞེ་པོ་བཏང་དགོས་པ་གཅིག་དང་དངོས་གནས་ཉམས་ལེན་རེད་གནས་བབ་རེད་དེ་འདྲ་མང་པོ་གཅིག་ལ་ཡང་བསམ་བློ་དཔེ་གཏིང་ཟབ་པོ་ཞེ་པོ་གཅིག་དང་ནན་པོ་གཅིག་གི་ཐོག་ནས་ད་བཏང་དགོས་པ་ཆགས་བསྡད་ཀྱི་ཡོད་རེད་པ། ག་རེ་ཟེར་ན་ང་རང་ཚོས་གཅིག་སང་ཉིན་ཕན་ཆད་ལ་ཕར་རེ་བ་བརྒྱབ་སྡོད་ཡག་གི་བདེ་སྐྱིད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འདི་ཡང་ང་བྱུང་རོགས་བྱས་ན། འདི་ཡང་ང་བྱུང་རོགས་བྱས་ན་བསམ་བསམ་གི་འདི་འདྲས་ཀྱི་གཅིག་བདེ་སྐྱིད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོས་སང་ཉིན་ཕན་ཆད་ལ་ཡང་འདི་འདྲས་བྱས་མ་བྱུང་རོགས་བྱས་ན་འདི་འདྲས་བྱས་མ་བྱུང་རོགས་བྱས་ན་བསམ་བསམ་འདི་འདྲས་ཀྱི་གཅིག་ད་རེ་བ་མ་བརྒྱབ་ཡ་ཟེར་ན་ཡང་འདྲ། མ་དགོས་ཡ་ཟེར་ན་ཡང་འདྲ། དེ་འདྲས་ཀྱི་སྡུག་བསྔལ་གྱི་རིགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་སྟོན་པ་བཀའ་དྲིན་ཅན་ག་རེ་འགྲེལ་བཤད་བརྒྱབ་སོང་ཞེས་ནས་གསུང་གི་འདུག་ན། སྟོན་པ་བཀའ་དྲིན་ཅན་གྱིས་དེ་དག་ཐམས་ཅད་ལོ་གང་གི་དཀོན་མཆོག་གིས་བཟོས་ཀྱི་མ་རེད། རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཀྱི་རེད་ད་ཟེར་ནས་སྐད་ཆ་དེ་གསུངས་སོང་བ། རང་རང་གི་རྒྱུ་དེ་དང་དེ། རང་རང་གི་རྐྱེན་དེ་དང་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལ་ཡ་ད་ལྟ་བདེ་སྡུག་གི་སྐད་ཆ་ཟེར་ད་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་ཟེར་ནས་འོ་ད་དེ་རེད་བ། ད་རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ཟེར་ཡ་དེ་ན་ང་ཚོ་བསམ་བློ་གཏོང་སྟངས་གཅིག་འདུག་བ། དཔེར་ན་ཕྱི་ལོགས་དེ་ལ་གྲོ་ཞིག་སྐྱེ་དགོས་ཀྱི་འདུག་ན། གྲོ་ཁོ་རང་སྐྱེ་ཡག་གི་ནུས་པ་ཡོད་དུས་འཇོག་གི་གྲོ་ཞིག་བཏབ་དགོས་ཀྱི་མ་གཏོགས་གཅིག་གིས། གྲོ་སྐྱེ་ཡག་འདོད་བྱས་སྲན་མ་བཏབ་པའི་ཡོང་གི་མི་འདུག་བ། ད་ག་ནང་བཞིན་གྲོ་སྐྱེ་འདོད་བྱས་ནས་བཏབ་པའི་ཡོང་གི་ཡོད་མ་རེད། གྲོ་སྐྱེ་དགོས་ཀྱི་འདུག་ན་ངེས་པར་དུ་གྲོ་ཞིག་བཏབ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་གྲོ་མ་གཏོགས་པ་གཞན་དག་ཞིག་བཏབ་ཀྱི་འདུག་པས་ང་ཚོ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། ད་སོ་དེ་དུ་གྲོ་མ་ཡིན་པ་སྲན་མ་དེ་གྲོའི་རྒྱུ་ལ་འགྲོ་གི་ཡོད་མ་རེད། ད་གིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚར་སོང་ང་། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་ད་ཟེར་ནས། རང་རང་གི་རྒྱུ་རྐྱེན་ཟེར་རང་རང་གི་ཟེར་ཚིག་དེ་གཉིས་ལ་བསམ་བློ་གཏོང་ཡག་བྱེད་འདུག་ག་ད་ང་རང་ཚོ་བསམ་བློ་ནང་ལ་ཡང་བདེ་བ་དང་སྡུག་བསྔལ་དེ་དེ་འདྲ་གི་ནམ་རྒྱུན་ང་རང་ཚོ་གཅིག་ཁྱིམ་ཚང་ནང་ལ་འཕྲད་སྡོད་ཡག་གི་ཁ་ཆག་སྣ་རེ་མང་པོ་ཞེ་པོ་ཅིག་དང་བྱ་བ་ལམ་འགྲོ་མ་རྒྱུག་པ་དང་ད་གནས་ཚུལ་ལེགས་ཉེས་ཀྱི་སྐད་ཆ་མང་པོ་ཞེ་པོ་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ནམ་རྒྱུན་བསམ་བློ་ག་རེ་གཏོང་གི་ཡོད་རེད་ཟེར་གྱི་འདུག་ན། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བསམ་བློ་རྩ་བ་ཉིད་ནས་གཏོང་གི་ཡོད་མ་རེད་ད། ཁོས་བཟོས་སོང་མོས་བཟོས་སོང་ཡས་ཅིག་ཡས་ཅིག་གིས་བཟོས་སོང་མས་མས་མས་ཅིག་གིས་བཟོས་སོང་ཟེར་ནས་ང་ཚོའི་མཛུབ་གུ་ཡོངས་རྫོགས་ལ་གང་ག་བ་བཙུགས་འདུག་ཟེར་ནས་ཞེ་དྲག་ཅིག་ལ་ཕར་བཙུགས་བསྡད་ཀྱི་འདུག་བ། ད་ལྟ་འདིའི་སྟོན་པ་བཀའ་དྲིན་ཅན་གྱིས་ག་རེ་གསུང་གི་འདུག་ཟེར་ན། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་བསྡད་ཀྱི་ཡོད་རེད་ད་ཟེར་གསུངས་པ་མ་གཏོགས། མི་གཞན་དག་ཅིག་གིས་བཟོས་པ་རེད་ད་ཟེར་དེ་རྩ་བ་ཉིད་ནས་གསུངས་མ་སོང་ང་། ག་རེ་ཟེར་ན་གཞན་དག་ཅིག་གིས་བཟོ་མཁན་ཅིག་ཡོད་མ་རེད་ད་གསུངས་སོང་ང་། ནང་ལ་ཁྱོད་བདེ་སྡུག་བཟོ་མཁན་དཀོན་མཆོག་ཡོད་མ་རེད། ནང་ལ་ཁྱོད་བདེ་སྡུག་བཟོས་སྡོད་མཁན་གྱི་པ་ཕ་ཨ་མ་ཡོད་མ་རེད། ནང་ལ་ཁྱོད་བདེ་སྡུག་བཟོས་སྡོད་མཁན་གྱི་ཁྱེད་རང་གི་དགྲ་ཁ་གཏད་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་གི་བདེ་སྡུག་ཡོངས་རྫོགས་ལོ་གང་ག་ཁྱེད་རང་གིས་བཟོས་ཀྱི་ཡོད་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་བཀའ་མོལ་དེ་གསུངས་སོང་ང་། ད་འདིས་ང་ཚོ་མ་འོངས་པ་ལ་རེ་བ་བཅངས་སྟངས་ཟེར་ནི་ཡང་མི་འདུག་ཚེ་འདིའི་གཅིག་ཕ་གི་ཉམས་ལེན་དང་གཅིག་སློབ་གཉེར་རྒྱག་སྟངས་ཀྱི་ཐོག་ལ་ཟེར་ནི་ཡང་མི་འདུག་ག་འདྲས་གཅིག་ལ་ཆ་མཚོན་པ་ཡིན་ན་ཡང་ད་ང་ཚོ་བསམ་བློ་གཏིང་ཟབ་པོ་ཞིག་བཏང་དགོས་ཡ་ཞིག་ག་རེ་རེད་ཟེར་ན་ཡོང་དུས་དང་། མ་འོངས་པ་ལ་ང་ཚོ་སྡུག་བསྔལ་དགོས་ཀྱི་མི་འདུག་ན་སྡུག་བསྔལ་དེ་ག་ནས་སྐྱེ་གི་ཡོད་རེད་ཟེར་ན་ཡོང་དུས་དང་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད་བྱས་པ། རྒྱུ་འབྲས་རྟེན་འབྲེལ་ཟེར་སྐད་ཆ་བཤད་ཀྱི་ཡོད་པ། ང་རང་ཚོ་རྟེན་འབྲེལ་གྱི་ཁྱད་ཆོས་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་འབྲེལ་གྱི་མདོ་ཟེར་དེའི་ནང་ལ་ཡང་ག་ཚད་བཤད་ཤག་ཟེར་ན་རྟེན་འབྲེལ་གྱི་ཁྱད་ཆོས་ལ་ཁག་ལྔ་བཤད་ཤག་ད། རྒྱུ་དང་བཅས་པ་ཟེར་གཅིག་རེད། ཡིན་གཅིག་མིན་གཅིག་ཁོ་ལ་རྒྱུ་ཡོད་རེད། རྐྱེན་ཡོད་རེད། རྒྱུ་རྐྱེན་རྩ་བ་ཉིད་ནས་མེད་པ་དེ་དུས་དེ་ལྟ་བུ་ཞིག་སྐྱེ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་སྒོ་རའི་ནང་ལ་མར་རྩྭ་སྐྱེ་ཡོང་གི་ཡིན་ན་ཡང་འདྲ། སྒོ་རའི་ནང་ལ་མར་ལྕང་མ་སྐྱེ་ཡོང་གི་ཡིན་ན་ཡང་ཁོ་ལ་རྒྱུ་ཡོད་རེད། རྐྱེན་ཡོད་རེད། ཁ་སང་ཉི་མ་ཁང་པ་དང་པོ་དེ་རྒྱབ་ཐུབ་པའི་ཁ་ཐུག་ལ་ཡང་དེ་ལ་ལྕང་མའི་རྩྭ་ཟེར་ན་དང་རྩྭ་ཡི་དེ་འདྲས་ཀྱི་གཅིག་རྩྭ་དེ་འདྲས་དེ་བསྡད་ཡོད་ཀྱི་རེད། ཉེ་ཆར་གཅིག་གི་ཆར་པ་དང་དྲོད་སླེབས་དེ་འདྲས་ཀྱི་ཐོག་ནས་བྱས་འདུག་ཏོ། ད་ཁོ་ཡང་རྐྱེན་ཡོད་ཅིག་ཆགས་འདུག་བ། དེ་སོང་རྒྱུ་རྐྱེན་རྟེན་འབྲེལ་འཛོམས་པ་ལ་བརྟེན་ནས་རྩྭ་སྐྱེ་ཡོང་གི་འདུག་གོ། རྒྱུ་རྐྱེན་རྟེན་འབྲེལ་འཛོམས་པ་ལ་བརྟེན་ནས་ཞིང་ཁ་སྐྱེ་ཡོང་གི་འདུག་ག། ད་ག་ནང་བཞིན་ང་རང་ཚོའི་མི་དགོས་རྒྱུའི་སྡུག་བསྔལ་འདི་དང་དགོས་རྒྱུའི་བདེ་བ་འདི་ཡང་རྒྱུ་རྐྱེན་རྟེན་འབྲེལ་ཞིག་100%ཡོད་རེད་བ་ད། རྒྱུ་རྐྱེན་རྟེན་འབྲེལ་རྩ་བ་ཉིད་ནས་མེད་པ་རྒྱུ་མེད་རྐྱེན་མེད་ཀྱི་སྟེང་ནས་སྐྱེས་པ་རེད་ཟེར་ན། ད་དེ་ང་རང་ཚོ་ཕྱི་རོལ་པས་ལབ་ཀྱི་ཡོད་མ་རེད། ང་ཚོ་ནང་པས་ལབ་ཀྱི་ཡོད་མ་རེད། དངོས་པོ་གང་དང་གང་ཡིན་ཀྱང་ཁོ་ལ་རྒྱུ་རྐྱེན་རྟེན་འབྲེལ་དགོས་རེད་ཞེས་དེ་ཟེར་བསྡད་ཀྱི་ཡོད་རེད་པ། ང་རང་ཚོ་ཕྱི་རོལ་པའི་དཀྱིལ་ལ་ཡང་རྒྱང་འཕེན་པ་ཟེར་ཡ་གཅིག་ཡོད་རེད། རྒྱང་འཕེན་པ་ལ་ཡང་ངོ་བོ་ཉིད་ལས་སྐྱེ་བར་སྨྲ་བའི་རྒྱང་འཕེན་པ་ཟེར་ཡ་གཅིག་དང་རྒྱུ་མེད་དོན་གཉེར་གྱི་རྒྱང་འཕེན་པ་ཟེར་ཡ་གཉིས་ཡོད་རེད་པ། དེ་རིང་ཁ་སང་ལ་ཡོད་ན་མེད་ན་མི་ཤེས། སྔ་མོ་སྔ་མོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་དང་དེའི་ཕྱིས་སུ་བྱུང་བསྡད་ཀྱོག་གི་རྒྱ་གར་གྱི་ཆོས་ལུགས་གཅིག་དང་ལྟ་གྲུབ་གཅིག་རེད། འོ་ཁོ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཡང་དུ་དང་དངོས་པོ་ཐམས་ཅད་ལ་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོ་ལ་པ་ཕ་མེད་ཨ་མ་མེད་འདུག་སྐྱེས་བསྡད་ཀྱི་ཡོད་རེད་ཅེས་འདུག་ལབ་ཀྱི་ཡོད་ད། པ་ཕ་ཨ་མ་ལ་པ་ཕ་ཨ་མ་ཡོད་མ་རེད། འདུག་སྐྱེས་བསྡད་ཀྱི་ཡོད་རེད། ཁོ་སྐྱེས་པ་ལ་དཀའ་ལས་རྒྱག་དགོས་ཡ་ཡོད་མ། ཁོ་སྐྱེས་པ་ལ་རྒྱུ་རྐྱེན་ལ་ལྟོས་དགོས་ཡ་ཡོད་མ་རེད་ཅེས་སྐད་ཆ་དེ་བཤད་བསྡད་ཀྱི་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་རྐྱེན་ལ་མ་ལྟོས་པ་དེ་འདྲ་མ་རེད། རྒྱུ་རྐྱེན་དགོས་རེད། དེ་སོང་རྟེན་འབྲེལ་གྱི་ཁྱད་ཆོས་དང་པོ་དེ་ག་རེ་ཟེར་ན་རྒྱུ་དང་བཅས་པའི་རྐྱེན་དེ་ལབ་རེད་ད། ཡིན་གཅིག་མིན་གཅིག་གི་རྒྱུ་དང་བཅས་པ་ཅིག་དགོས་རེད་གསུངས་པ་རེད། ད་རྒྱུ་དེ་ག་འདྲས་ཅིག་དགོས་རེད་ཟེར་དུས་རྒྱུ་དེ་ད་གིན་ནང་བཞིན་བྱས་ནས་ནང་ལ་དཀོན་མཆོག་ཟེར་བྱས་པའི་མཐུ་བཙན་པོ་ཞེ་པོ་ཅིག་གང་ག་མར་བསྐྲུན་སྡོད་མཁན། གང་ག་མར་བཟོས་སྡོད་མཁན་དེ་འདྲས་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོའི་བསམ་བློའི་ཟུར་ལ་ཡང་ནམ་རྒྱུན་ང་ཚོ་བསམ་བློ་བཏང་དུས་དེ་རིགས་བསམ་བློ་བཏང་གི་བསྡད་ཀྱི་ཡོད་རེད་པ། གནས་ཚུལ་ཅིག་ཡག་པོ་རེ་ཅིག་བྱུང་བསྡད་པའི་ཁ་ཐུག་ལ་དཀོན་མཆོག་བཀའ་དྲིན་རེད་བསམ་བསམ་བློ་བཏང་། དེ་དང་ཆབས་ཅིག་ལ་ཡང་། སྡུག་ཅག་དེ་འདྲ་བྱུང་བ་ཡིན་ན་ལས་དཀོན་མཆོག་གིས་ཅིག་གནང་རྒྱུ་མདོག་མདོག་གསུངས་རེད། ཨ་ནི་ད་དུང་སོ་སོའི་གྲོང་པ་ལ་ཡག་པོ་རེ་ཅིག་བྱུང་། སོ་སོ་ལ་ཡག་པོ་ཞེ་དྲག་རང་མ་བྱུང་ན། ཨ་ནི་དཀོན་མཆོག་གིས་ང་དྲང་པོ་གནང་མ་བྱུང་། དཀོན་མཆོག་གིས་ཁོང་ཡག་ག་གནང་ཤག་ང་ལ་སྡུག་པོ་གནང་ཤག་ཟེར། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཀོན་མཆོག་གིས་དེ་འདྲའི་རྩ་བ་ཉིད་ནས་གནང་གི་མ་རེད་གསུངས་སོང་ང་། ཁ་སང་ཉི་མ་ནས་ཀྱང་ང་ཚོ་སྐད་ཆ་ཞེ་དྲག་བཤད་ཚར། སྐད་ཆ་རྙིང་པ་རྙིང་རྐྱང་ད་ཁྱེད་རང་རྣམ་པས་ཞེ་དྲག་གསན་ཚར་འདུག་སངས་རྒྱས་ཟེར་ཡ་དེ་ང་རང་ཚོ་མགོ་ལ་སྡོད་མཁན་གྱི་དཔོན་པོ་མ་རེད་ད། སངས་རྒྱས་ཟེར་ཡ་དེ་ང་རང་ཚོ་མགོ་ཡི་གེ་བསྡད་བྱས་བདེ་སྡུག་ཡོངས་རྫོགས་ལ་གང་ག་ཡིན་ནས་མར་བཀའ་བཏང་བྱས་བཟོས་བྱས་སྡོད་མཁན་གྱི་དེ་འདྲའི་ཨ་ཁུ་ཤིང་ཤུ་རྒྱལ་གྱི་གསུང་ལ་དེ་འདྲའི་མ་རེད་ད། སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན་ང་རང་ཚོ་ཁ་ཏ་བསླབ་བྱ་གནང་མཁན་དེ་ལ་སངས་རྒྱས་ཟེར། སངས་རྒྱས་ལ་དེའི་ནུས་པ་དང་དེའི་ཡོན་ཏན་མ་གཏོགས་ཡོད་མ་རེད། བདེ་སྡུག་ཡོངས་རྫོགས་ལ་གང་ག་སངས་རྒྱས་ཀྱིས་བཟོ་ཡ་ཡོད་མ་རེད། ད་གིན་ཞིག་ང་ཚོ་སྐད་ཆ་མང་པོ་ཞེ་དྲག་བྱུང་ཚར་སོང་ང་། བདེ་སྡུག་ཡོངས་རྫོགས་ལ་གང་ག་སངས་རྒྱས་ཀྱིས་བཟོས་པ་ཡིན་ན་འཛམ་བུ་གླིང་ལ་མི་ཤི་གི་འདུག་དམག་རྒྱག་གི་འདུག་གངས་རྡིབ་རྒྱག་གི་འདུག་ས་ཡོམ་རྒྱག་གི་འདུག་དེ་ཐམས་ཅད་ལ་གང་དཀོན་མཆོག་གིས་བཟོས་པ་ཟེར་གི་རེད་བ། ཡག་ག་སྡུག་ག་གང་ག་དཀོན་མཆོག་གིས་བཟོས་པ་ཟེར་གི་བསྡད་ན། ཨ་ནི་དཀོན་མཆོག་རྩ་ཆེན་པོ་ཞེ་དྲག་རང་རེད་མི་འདུག་བ། ཁང་པ་ཡག་པོ་བྱས་བསྡད་ཤག་ཚོ་ས་ཡོམ་རྒྱག་གློག་ཤོར་གི་འདུག་ཨ་ནི་ནོར་མང་པོ་གངས་རྡིབ་རྒྱབ་པས་ནོར་མང་པོ་ཤི་སྡོད་ཡག་སོང་ན། མི་མང་པོ་ལ་དཀའ་ངལ་སྤྲད་སྡོད་ཡག་སོང་ན་ད། དམག་འཁྲུག་གི་སོང་ད་མུ་གེའི་སོང་ད། དེ་ཚོ་གང་དཀོན་མཆོག་གིས་བཟོས་པ་རེད་ཟེར་ན། ཁྱད་མཚར་འདུག་ག་ཨ་ནི་དེའི་དཀོན་མཆོག་དེ་ཡག་པོ་ཞེ་དྲག་མི་འདུག་ག་ག་རེ་ཟེར་ན་ཁོས་འཛམ་བུ་གླིང་ལ་དམག་བསླང་གི་འདུག་ཁོས་གངས་རྡིབ་རྒྱག་གི་འདུག་ཁོས་ཆུ་ངན་བཏང་གི་འདུག་ཁོས་མེ་རྒྱག་གི་འདུག་ཁོས་ས་ཡོམ་རྒྱག་གི་འདུག་ཨ་ནི་དཀོན་མཆོག་ང་ཚོའི་མཆོད་བཤམས་ནང་ལ་ཡར་བཞག་བྱས་སྐྱབས་སུ་མཆི་ཟེར་ནས་ལབ་ཡག་ཞེ་དྲག་མི་འདུག་ག་ང་ཚོའི་ན་ཚ་དེ་གའི་གང་ག་དཀོན་མཆོག་གིས་བཏང་བྱུང་ན་དཀོན་མཆོག་དེ་ཡག་པོ་ཞེ་དྲག་རང་མི་འདུག་ག་ང་ཚོ་དེ་ཁས་ལེན་གྱི་ཡོད་མ་རེད་ད། ཡིན་ན་ཡང་ང་རང་ཚོའི་སེམས་ཀྱི་སྦུག་སྦུག་ཡི་ཐམས་ཅད་ལ་གང་ག་དཀོན་མཆོག་གིས་གནང་བྱུང་བསམ་ས་ཅིག་གང་ག་དཀོན་མཆོག་གིས་བཟོས་བྱུང་བསམ་ས་ཅིག་ཡོད་རེད་ད། ང་རང་ཚོ་ཕྱི་ལོགས་ཀྱི་རྣམ་འགྱུར་དེ་དང་ཁས་ལེན་གྱི་ཐོག་ནས་བསམ་བློ་བཏང་དུས་དང་ང་ནང་པ་ཡིན་ཟེར་ལབ་ཀྱི་ཡོད་རེད་མ་གཏོགས་དངོས་གནས་བྱས་ན་བསམ་བློ་བཏང་སོང་ན་ང་ཚོ་ཕལ་ཆེར་ཧིན་དི་ཆགས་བསྡད་རེད། གང་ག་ལོ་དཀོན་མཆོག་གིས་བཟོས་པ་ཟེར་ཞིང་། བྱས་ཙང་ང་ཚོ་འདུག་བལྟས་ཡོང་དུས་རྒྱུ་འབྲས་རྟེན་འབྲེལ་ཟེར་རང་རང་གི་རྒྱུ་འབྲས་རྟེན་འབྲེལ་གྱིས་སྐྱེས་པ་དེ་ཁས་བླངས་སོང་ན་ཐམས་ཅད་ལོ་གང་ག་དཀོན་མཆོག་གིས་བཟོས་པ་རེད་བསམ་རྩ་བ་ཉིད་ལབ་ཤེས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གི་རྩ་ཤེའི་ཊིཀ་ཆེན་ནང་ལ་ཡང་ཕྱི་རོལ་པ་ཚོས་རྒྱུ་རྐྱེན་རྟེན་འབྲེལ་ཁས་ལེན་གྱི་མ་རེད། རྟེན་འབྲེལ་ཁས་ལེན་ཐུབ་ཀྱི་མ་རེད། རྟེན་འབྲེལ་འདོད་ཀྱི་མ་རེད་གསུངས་པ་རེད་བ། རྟེན་འབྲེལ་འདོད་ཀྱི་མ་རེད་ཟེར་ཡ་དེ་ཁོ་ཚོ་བཟོ་མཁན་གྱི་རྐྱེན་ཅིག་ཡོད་མ་རེད། རྒྱུ་ཅིག་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། ཐམས་ཅད་ལོ་གང་ག་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ནས་མ་ལབ་པ་བྱས། ཕྱི་ལོགས་དེ་གཅིག་དཀོན་མཆོག་ཟེར་མཁན་གཅིག་དང་གཅིག་བདག་པོ་ཟེར་མཁན་གཅིག་དབང་བཙན་པོ་ཅིག་ཞེ་པོ་ཅིག་བཞག་བྱས་དེ་འདྲའི་ཅིག་གིས་སྐྱེས་པ་རེད་ཟེར་ལབ་ཀྱི་བསྡད་ཙང་མཐར་གཏུགས་ནས་བཤད་ཡོང་དུས་དང་དངོས་པོ་ཐམས་ཅད་ལོ་གང་ག་ལ་རྒྱུ་རྐྱེན་མེད་པ་སྨྲ་གི་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་ཟེར་ལབ་ཀྱི་ཡོད་རེད། རྒྱུ་མཚན་དེ་འདྲ་སོང་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་རྟེན་འབྲེལ་རྟེན་འབྲེལ་ཟེར་ཡ་དེ་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཆགས་སོང་བ་རེད་ད། དེ་ནང་པས་མ་གཏོགས་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། དེ་ལྟར་རང་ནས་ཕྱི་ནང་གི་དངོས་པོ་ཐམས་ཅད་ལོ་གང་ག་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་ད་ཟེར་ དེ་འདྲའི་གི་སྐྱེས་ཆེན་འདི་འཛམ་བུ་གླིང་འདིའི་སྒང་ལ་བྱོན་བསྡད་ཡོད་ཀྱི་སྟོན་པ་ཡོངས་རྫོགས་ལོག་ནང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་གཅིག་པོ་གིས་གསུངས་བསྡད་ཡོད་བཀའ་མོལ་ཞིག་རེད་འདུག་ག། སྟོན་པ་གཞན་དག་བཀའ་མོལ་ལ་མི་འདུག་ག་དེ། ཐམས་ཅད་ལོག་གང་དཀོན་མཆོག་བཟོས་པ་དང་ཟེར་ཞིག་མ་གཏོགས་ཅིག་གི་གཞན་དག་ག་གེ་ཅིག་མི་འདུག་ག། དེ་རིང་འདུག་ན་དེ་གཅིག་འཕྲུལ་འཁོར་གྱི་གནས་ཚུལ་ཞིག་ལྷག་པ་ནས་ལས་དེ་དཀོན་མཆོག་བཟོས་པ་ཟེར་གྱི་འདུག་ག། ཨ་ནི་ཁྱིམ་ཚང་ནང་ལ་མི་རྐྱེན་ཆག་རེ་ཅིག་བྱུང་རྗེས། བཟའ་ཚང་ཁ་བྲལ་རེ་ཕྱིན་རྗེས་དེ་འདྲའི་གི་ཐོག་ནས་དེ་བྱས་ནས་དེ་གའི་གང་དཀོན་མཆོག་བཟོས་པ་ཟེར་གྱི་འདུག་ག། ཡག་སྡུག་གང་ག་དཀོན་མཆོག་བཟོས་པ་ཟེར་གྱི་བསྡད་ན། ཨ་ནི་དཀོན་མཆོག་དེ་ཁྱད་མཚར་ཆགས་ཀྱི་རེད། ད་ང་ཚོས་སྐྱབས་སུ་འགྲོ་ས་དང་ང་ཚོས་མཆོད་པ་ཕུལ་ས་དང་ང་ཚོས་ཕྱག་འཚལ་སའི་དཀོན་མཆོག་དེ་དེ་འདྲའི་ཅིག་ཆགས་སོང་ན། ང་ཚོ་གང་ག་ལ་མར་སྡུག་པོ་བསྟན་གྱི་ནས་ང་ཚོའི་མགོ་ཡི་གེ་བསྡད་ཅེས་ག་དུས་ཡིན་དེ་ལས་སྡུག་བཏང་སྡོད་མཁན་གྱི་དེ་འདྲའི་ཅིག་ཆགས་སོང་ན་ཨ་ནི་ང་ཚོས་དེ་ཙམ་རང་རྩ་ཆེན་པོ་བརྩི་ཡ་མི་འདུག་ག། ད་སྙོམས་པོ་སྙོམས་པོར་བྱས་བཞག་ཞུ་རྒྱུ་རེད་མ་གཏོགས་ཐབས་ཤེས་མེད་པའི་བཟོ་ཆགས་སོང་བ་ད། ཨ་ནི་དཀོན་མཆོག་གསུམ་དེ་དག་སྐྱབས་མཆི་ཟེར་བཞག་བྱས་ཨོ་ད་དེ་ལྟར་རྒྱུ་ཡོད་བསམ་བསམ་ཞིག་དེ་འདྲའི་ཅིག་གང་ཕྱིན་སོང་བ། ཁྱེད་རང་གང་ག་དཀོན་མཆོག་གིས་བཟོ་མཁན་མ་རེད་ཤག། ད་ཨ་ནི་དཀོན་མཆོག་གིས་བཟོས་མེད་ན་སུས་བཟོས་རེད་ཟེར་ལབ་དུས་འདུག་ཨ། རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བསྡད་ཡོད་རེད་ད་ཟེར་སྐད་ཆ་དེ་རེད། ད་ང་ཚོ་ཕ་མས་བཟོས་མི་འདུག་ག། ཕ་མས་རེ་བ་ཞེ་པོ་ཅིག་བརྒྱབ་སྤུ་གུ་དཔེ་སློབ་གྲྭ་བཏང་སློབ་གྲྭའི་ནང་ནས་ཀྱང་སློབ་གྲྭ་ཡག་ཤོས་དེ་འདྲ་ལ་བཏང་། ཨ་ནི་ཆུང་ཆུང་མའི་སྤུ་གུ་མདུན་ལམ་གྱི་ཐོག་ལ་དངོས་གནས་ཕ་མ་རེད་བསམ་བློ་ཞེ་པོ་བཏང་གི་རེད། བརྒྱ་ཆ་100་ཐམ་པ་རང་རེད། ད་དེ་ང་ཚོས་དཔེ་བློས་དཔེ་སྐྱེལ་ཆོག་པ་ལྟ་བུ་རེ་ཅིག་གི་བསམ་བློ་བཏང་གི་རེད་དེ། ཕ་མས་བསམ་བློ་བཏང་པ་ནང་བཞིན་བྱས་ནས་སྤུ་གུ་མདུན་ལམ་ད་ག་ནང་བཞིན་བྱས་ནས་འགྲོ་གི་འདུག་ག་ཟེར་ན། ཕ་མའི་བསམ་ཚུལ་ནང་བཞིན་བྱས་ནས་ཕ་མས་བཟོ་ཡ་མི་འདུག་ག། སྤུ་གུ་ཁོ་རའི་སྐྱེ་བ་སྔ་མའི་ལས་ཀྱི་བསྐོས་ཐང་ཅིག་གི་ཐོག་ནས་དེ་འདྲའི་དེ་འདྲའི་ཆགས་འགྲོ་གི་མ་གཏོགས་ཅིག་གང་འཚམ་གང་འཚམ་ནས་ཕ་མ་ལས་སྤུ་གུ་བཟོ་ལྟ་ཞེ་པོ་ཞེ་པོ་བཟོ་ཡ་མི་འདུག་ག། གང་འཚམ་ཅིག་ནས་ཁོ་ར་ག་བ་ཅིག་ནས་དེ་འདྲའི་བྱས་ལས་ཤིག་རྒྱུ་བཟོ་ཞིག་མ་གཏོགས་ཅིག་ད་དོ་བ་ཁ་ཏ་བཀོད་པ་འདྲ་བཏང་། འོ་འདྲ་ཞིག་མགྱོགས་མ་ད་འདྲ་ད་ཟེར་ཞིག་མ་གཏོགས་ཅིག་པཱ་ལགས་ཨ་མ་ལགས་བསམ་ཚུལ་ནང་བཞིན་བྱས་ནས་སྤུ་གུ་དཔེ་བཟོས་སྡོད་ཡ་དེ་འདྲ་དེ་འདྲའི་ང་ཚོ་ཡོང་ཡ་མི་འདུག་ག། གྲྭ་སའི་ནང་ལ་ཆ་མཚོན་པ་ཡིན་ན་ལས་དགེ་ཕྲུག་དེ་གའི་གང་ག་དཔེ་ཆའི་དགེ་རྒན་གྱི་བསམ་བློ་ནང་བཞིན་བྱས་ནས་ཁོ་དཔེ་ཆ་ཡག་པོ་ཆགས་ཡ་དགོན་པ་གྲྭ་ཚང་ལ་ཕན་ཐོགས་ཡ། བོད་མི་རིགས་ལ་ཕན་ཐོགས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་དེ་འདྲའི་ཅིག་ང་ཚོ་བསམ་ཚུལ་ནང་བཞིན་ནས་བཟོ་དགོས་བྱུང་ན་ད་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་ག། ད་སྤུ་གུ་ཁོ་རང་སྐྱེ་བ་སྔ་མ་ལ་དཔེ་ཆ་ལྟ་མྱོང་ཡོད་པ་བག་ཆགས་ཡོད་པ་རིག་པ་ཡོད་པ། ཚེ་ད་རེས་བརྩོན་འགྲུས་ཡོད་པ་དོན་གཉེར་ཡོད་པ། དེ་འདྲའི་ཅིག་གི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་འཛོམས་ཡོད་པའི་གནས་ཚུལ་གྱི་འོག་ལ་ཡ། ཁོ་ཚེ་འདི་ལ་དཔེ་ཆ་ཡག་པོ་ཞིག་ཤེས་འདོད་ཡ་ཉམས་ལེན་ཡག་པོ་ཆགས་འདོད་ཡ་དེ་ཆགས་ཀྱི་འདུག་མ་གཏོགས་ཅིག་གི་རྒན་ལགས་ཀྱི་ཡི་གེ་ཅིག་བཀོད་སྒྲིག་རེ་ཅིག་དང་རེ་བ་རེ་ཅིག་ག་འདྲས་ཅིག་ཡོད་པ་ནས་ལས་དེ་ནང་བཞིན་བྱས་ནས་འགྲོ་གི་རེད་ཟེར་ཡ་དེ། འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག། ཕ་མ་ཐམས་ཅད་ལོ་གང་གས་སྤུ་གུ་ཐམས་ཅད་ལོ་ལ་རེ་བ་བཅོལ་གི་ཡོད་རེད། སྤུ་གུ་ཐམས་ཅད་ལོ་དེ་བྱེད་ཀྱི་ཡོད་རེད་དེ། སྤུ་གུ་དེ་མཛུ་གུ་རིང་ཐུང་ནང་བཞིན་བྱས་ནས་སྤུ་གུ་གཉིས་གསུམ་གྱི་དཀྱིལ་ལ་ཡ་རིང་ཐུང་སྣ་མིན་སྣ་ཚོགས་ཤོར་ཡོང་གི་འདུག་ག། ཕ་མ་གཅིག་རེད་དེ་སྤུ་གུའི་འཚོ་བ་སྐྱིད་སྡུག་རེད་ཅིག་ག་ས་ག་ལ་ཡ་ཁྱད་པར་དེ་ཞེ་པོ་ཅིག་བཤད་ཆོག་གི་འདུག་ག། ད་དེ་སང་ཐམས་ཅད་ལ་དཀོན་མཆོག་གི་དཔེ་གཅིག་བེ་ཀ་བརྒྱབ་པ་ནང་བཞིན་བྱས་ནས་དཔེ་ཕྱོགས་གཅིག་ཏུ་ཕར་བཟོ་གི་ཡོད་རེད་ཟེར་ཡ་དེ་ང་ཚོ་བཟོ་ཐུབ་ཡ་རྒྱུན་ནས་མི་འདུག་ག། ད་བྱས་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་འདོད་དོ། ད་ནང་གི་རྒྱུ་རྐྱེན་རྟེན་འབྲེལ། ང་རང་ཚོ་སོ་སོས་བཟོས་འགྱོག་རེད་ཟེར་ནས་སོ་སོས་ལས་བསགས་འགྱོག་རེད་ད་ཟེར་ནས་སྐད་ཆ་དེ་རེད་ད། དེ་བྱས་ཏེ་ང་ཚོ་གཅིག་ནང་ན་ཚ་དང་དཀའ་ངལ་དང་ད་ག་ནང་བཞིན་གྱི་གཅིག་ཁྱིམ་ཚང་ནང་ལམ་འགྲོ་རྒྱུག་མ་རྒྱུག་དེ་འདྲའི་གི་གནས་ཚུལ་དེ་འདྲ་འཕྲད་ཡོང་པའི་ཁ་ཐུག་ལས་ང་ཚོ་སུ་གཅིག་ལ་མཛུབ་གུ་བཙུགས་ས་བསྡད་མི་འདུག། བཟོ་མཁན་གང་ག་སུས་བཟོས་སོང་ཟེར་གྱི་འདུག་ན་རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་སོང་ང་ཟེར་ནས་སྐད་ཆ་དེ་གསུངས་སོང་ང་། ནང་ཁ་ལ་དཀོན་མཆོག་ཅིག་བཞུགས་བྱས་དེ་བཟོས་འགྱོག་མ་རེད། ང་རང་ཚོ་མགོ་ཡི་གེ་འགོ་ཁྲིད་ཅིག་བསྡད་བྱས་འདིས་མར་བཀོད་སྒྲིག་བཏང་བྱས་ཨོ་ཁོ་གཅིག་གཅིག་བཟོས་ཤོག་ཁོ་མར་མར་བཟོས་ཤོག་འདི་འདྲས་བཟོས་འགྱོག་མ་རེད། ཁྱོད་རང་གི་སྐྱེ་བ་སྔ་མ་ལས་དེ་དང་དེ་ལྟ་བུ་ཞིག་བསགས། ཚེ་འདི་ལ་བསམ་ཚུལ་དེ་འདྲ་དེ་ལྟ་བུ་ཞིག་བཅངས། ཚེ་འདི་ལ་བསམ་ཚུལ་དེ་དང་དེ་ལྟ་བུ་ཞིག་བཅངས་པའི་སྟེང་ནས་ལས་ཀ་བྱེད་ཡག་འདི་གའི་གང་ག་དེ་དང་དེ་ལྟ་བུ་ཞིག་བྱས། དེ་འདྲས་ཅིག་གི་སྟེང་ནས་ཚེ་ད་རེས་ཁྱེད་རང་ལ་ཡང་གྲུབ་འབྲས་དེ་འདྲས་ཞིག་ཐོབ་ཡོང་གི་འདུག་ག། འབྲས་བུ་དེ་འདྲས་ཞིག་སྨིན་ཡོང་གི་འདུག་ག། ད་གིན་ང་ཚོས་ཞུས་པ་ནང་བཞིན་བྱས་ནས་དེ་བཞིན་གཤེགས་པ་རྒྱུ་མེད་པ་རྐྱེན་མེད་ན་རྫུན་པ་མི་མཛད་པས། དེ་བཞིན་གཤེགས་པ་རྫུན་པ་མཛད་པའི་རྒྱུ་ཅི་ལགས། རྐྱེན་ཅི་ལགས་ཟེར་ཞིག་ང་ཚོ་བརྒྱད་སྟོང་ནང་ཡོད་པ། དཔེ་ཆ་མང་པོ་ནང་ལ་ཡོད་པ། སངས་རྒྱས་བཅོམ་ལྡན་འདས་རྒྱུ་རྐྱེན་མེད་པར་རྫུན་པ་རྩ་བ་ཉིད་ནས་མཛད་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་རྫུན་པ་ཞེ་པོ་ཅིག་མཛད་སོང་། བཞད་མོ་ཞེ་པོ་ཤོར་སོང་། བཞད་མོ་བཞད་དགོས་ཡག་རྒྱུ་ག་རེ་རྐྱེན་ག་རེ་ཟེར་ནས་རྒྱུ་རྐྱེན་མེད་པར་འབྲས་བུ་ཡོང་མ་རེད་ཟེར་ནས་གསུངས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ། ད་ང་རང་ཚོ་ད་ལྟ་གཅིག་ད་སོ་སོ་ལ་ཡང་མི་ཚེ་ནང་ལ་བདེ་བ་སྡུག་བསྔལ་གྱི་གནས་ཚུལ་འདྲ་མི་འདྲ་མང་པོ་ཞིག་ཐུག་བསྡད་ཡོད་རེད། དེ་ཐམས་ཅད་ལ་གང་ག་ག་ནས་བྱུང་བ་རེད་ཟེར་ན་ཡང་འདོད་དོ། རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་རེད་ད་ཟེར་སྐད་ཆ་དེ་རེད་ད། ད་རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཡིན་ན་ནི་ཐམས་ཅད་དཀོན་མཆོག་གིས་བཟོས་པ་རེད་ཟེར་ལབ་ཤེས་ཀྱི་ཡོད་མ་རེད། དེ་ཁས་ལེན་བསྡད་པ་ཡིན་ན་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་རྩ་བ་ཉིད་ནས་ལབ་ཤེས་ཀྱི་ཡོད་མ་རེད། དེ་གཉིས་གཉིས་འགལ་འདུ་རེད། རྩ་བ་ཉིད་ནས་ཁས་ལེན་ཐུབ་ཀྱི་མ་རེད། དེ་གཉིས་མཉམ་དུ་ཁས་ལེན་ཐུབ་ཡ་བསྡད་ཤོག་མ་རེད། དེ་སང་ང་ཚོ་ནང་པས་ད་ཅིག་རྟེན་ཅིང་འབྲེལ་བར་འབྱུང་བའི་ཕྱི་ལོགས་ཀྱི་དངོས་པོ་ཡིན་ན་ཡང་འདྲ། ནང་སེམས་རྒྱུད་ཀྱིས་བསྡུས་པའི་དངོས་པོ་ཡིན་ན་ཡང་འདྲ། དེ་ཐམས་ཅད་ལ་གང་ག་རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་རེད་ད་ཟེར་བཀའ་མོལ་དེ་གསུངས་བསྡད་ཀྱི་འདུག་བ། རྒྱུ་མཚན་དེ་འདྲ་སོང་ཙང་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་འབྲས་ཀྱི་རྟེན་འབྲེལ་རྒྱུ་རྐྱེན་རྟེན་འབྲེལ་ཟེར་དེ་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཆགས་སོང་བ་རེད། དེ་ལ་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་ནས་གྲུབ་པ་རེད། དེ་ལ་ལྟོས་ནས་ཡོང་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲས་ཀྱི་གཅིག་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་རྒྱུ་འབྲས་ཟེར་གཅིག་འདུག་བ། རྒྱུ་འབྲས་དེ་ང་ཚོས་ཞིབ་ཚགས་ལོས་དུ་མ་སོང་ན་སྐད་ཆ་བཤད་པ་ཡིན་ན་ད་མང་པོ་ཞིག་བཤད་ཡ་འདུག་སྟེ། རྡོག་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 རེ་བསམ་བློ་བཏང་སོང་ན་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་བྱུང་བ་ཟེར་སྐད་ཆ་དེ་ཡིན་པ། ང་ཚོ་ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་ན་ལས་ད་ག་རང་རེད། ལས་དེ་དང་དེ་ལྟ་བུ་ཅིག་བསགས་པ་ལ་བརྟེན་ནས་འབྲས་བུ་དེ་དང་དེ་ལྟ་བུ་ཅིག་སྨིན་གྱི་རེད་ཟེར་སྐད་ཆ་དེ་རེད་བ། གཞན་དག་ང་ཚོ་སྐད་ཆ་ག་གེ་མེད་པ། ཁྱོད་རང་གི་ལས་འདི་བསགས་པ་ཡིན་ན་འབྲས་བུ་འདི་དང་འདི་ལྟ་བུ་ཞིག་ཡོང་གི་རེད། ཡང་ལས་འདི་དང་འདི་ལྟ་བུ་ཞིག་བསགས་ན་འབྲས་བུ་འདི་དང་འདི་ལྟ་བུ་ཞིག་ཡོང་གི་རེད་ཟེར། འོ་དེ་འདྲས་ཀྱི་སྐད་ཆ་གཅིག་ལ་ཡང་ལས་འབྲས་ལས་འབྲས་སྐད་ཆ་འདི་རེད་བ། ད་ལས་འབྲས་ལས་འབྲས་སྐད་ཆ་བཤད་འདུག་དུའང་དངོས་གནས་དཔེ་ཆོས་ཀྱི་སྐད་ཆ་ཆགས་འགྲོ་མཁན་གྱི་བཟོ་རེད། ཆོས་སྲིད་ཀྱི་སྐད་ཆ་སྒང་ལ་འགྲོ་བསྡད་མཁན་གྱི་བཟོ་འདྲ། རྒྱུ་འབྲས་རྒྱུ་འབྲས་ཟེར་ལབ་ཡོང་དུས་དུ་སྤྱིར་བཏང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་འཚོ་བའི་ནང་ལ་ཡང་བེད་སྤྱོད་བཏང་སྡོད་ཡག་གི་དེ་འདྲས་ཀྱི་སྐད་ཆ་བཟོ་ཅིག་འདུག་ག། རེད་དེ་དོན་དག་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་ད། རྒྱུ་འབྲས་ཟེར་ལབ་དུས་དུའང་ལས་འདི་དང་འདི་ལྟ་བུ་ལ་བརྟེན་ནས་འབྲས་བུ་འདི་དང་འདི་ལྟ་བུ་ཞིག་ཡོང་གི་ཡོད་རེད་ཞེས་སྐད་ཆ་དེ་རེད། ད་ང་ཚོས་ལས་ཟེར་དུས་ད་རྒྱུ་རྐྱེན་རྟེན་འབྲེལ་པའི་མཐར་གཏུགས་ནས་ཡང་དེའི་དུས་དུ་ག་པར་ཐུག་གི་ཡོད་རེད་ཟེར་ལབ་དུས་དུ་ལས་ལ་ཐུག་གི་ཡོད་རེད་ཞེས་ནས་སྐད་ཆ་འདི་བཤད་བསྡད་ཀྱི་ཡོད་རེད་བ། ང་ཚོ་ནང་པས། ཕྱི་རོལ་པ་གཞན་དག་ཚོ་ཡིན་ན་དཀོན་མཆོག་གིས་བཟོས་ཀྱི་ཡོད་རེད་ཞེས་ནས་སྐད་ཆ་འདི། དཔེར་ན་ཁྱེད་རང་གིས་ཚེ་ད་རེས་ལས་ཀ་ཡག་པོ་མ་བྱས་པ་སོང་ཙང་དཀོན་མཆོག་གིས་ཁྱེད་རང་ལ་ཡང་ཁ་ཏ་བཀོད་པ་གཏོང་ཡག་དང་ཉེས་ཆད་བཏང་ཡག་གི་ཐབས་ཤེས་ལ་ཡང་ཨ་ནི་ཁྱེད་རང་ལ་ན་ཚ་དེ་དང་དེ་ལྟ་བུ་ཞིག་བཏང་པ་རེད། ཨ་ནི་ཁྱེད་རང་ཅིག་བཙོན་ཁང་ཚུད་ཡག་གི་མཚོན་པའི་གྱོད་ཁུམ་ཆུས་མཚོན་པའི་ཁྱེད་རང་ལ་རྙོག་དྲ་དེ་དང་དེ་ལྟ་བུ་ཞིག་འཕྲད་ཡག་དེ་དཀོན་མཆོག་གིས་ཁྱེད་རང་ལ་ཡང་སྤྲད་བཞིན་ཡོད་ཀྱི་ཉེས་ཆད་རེད་ཅེས་བཤད་ནས་ཆོས་ལུགས་མང་པོ་ཅིག་འགྲེལ་བཤད་དེ་རེད་བ། ང་རང་ཚོ་ད་གིན་ཡི་གེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཀོན་མཆོག་གིས་སྤྲད་ཀྱི་མ་རེད་ཟེར་གསུངས་པ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་པ་གཞན་དག་དང་རྩ་བ་ཉིད་ནས་མ་འདྲ་བའི་སྟེང་ནས་བཀའ་མོལ་གཅིག་གསུངས་བསྡད་ཡག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། བདག་ཉིད་བདག་གི་མགོན་ཡིན་ཏེ་བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་པ། བདག་ཉིད་བདག་གི་དགྲ་ཡིན་ཏེ་བདག་ཉིད་བདག་གི་གཉེན་ཡང་ཡིན་ཟེར་ནས། ད་རང་ལ་ཕན་ཐོགས་མཁན་དེ་ཡག་པོ་བྱས་བསམ་བློ་བཏང་དུས་དོ་རང་རེད་འདུག་ག། རང་ལ་གནོད་སྐྱེལ་ཡོད་མཁན་དེ་ཡག་པོ་བྱས་བསམ་བློ་བཏང་དུས་དོ་རང་རེད་འདུག་ག། མཛུབ་གུ་བཙུགས་ས་རང་ལ་བཙུགས་དགོས་ཀྱི་མ་གཏོགས་ཅིག་གིས་མཛུབ་གུ་གཞན་དག་ལ་བཙུགས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ནམ་རྒྱུན་གཅིག་གིས་ཆུང་ཆུང་སྒང་ནས་སྐྱག་ལང་ཤོར་བ་ཟེར་ན་ཡང་མི་འདུག། ཆུང་ཆུང་སྒང་ནས་གོམ་ཕྱིན་པ་ཟེར་ན་ཡང་མི་འདུག། དེ་འདྲ་གི་གནས་ཚུལ་གྱི་འོག་ལ་ཡང་མཛུབ་གུ་དེ་མི་ལ་རྐྱང་རྐྱང་བཙུགས་ཀྱི་སྡོད་ཡ་ཞིག་རེད་པ། དེ་ང་ཚོ་གང་ག་ཆུང་ཆུང་སྒང་ནས་གོམས་བསྡད་ཡོད་ད། ཆུང་ཆུང་སྒང་ནས་གོམས་བསྡད་ཡོད་ད། པཱ་ལགས་ཀྱིས་གཅིག་ལབ་ཤེས་ཡོད་མ་རེད། ཨ་མ་ལགས་ལབ་ཤེས་ཡོད་མ་རེད། སློབ་གྲྭ་ནང་གི་རྒན་ལགས་ལབ་ཤེས་ཡོད་མ་རེད། ཕྱག་དཔེའི་དགེ་རྒན་ལ་སོགས་པ་དེ་འདྲའི་གི་ད་ག་བ་ག་བ། དེ་འདྲའི་གི་བསླབ་བྱ་རྩ་བ་ཉིད་ནས་མ་རེད་པ། དེ་དེ་ལ་ངོ་རྒོལ་བྱས་བསྡད་མཁན་དེ་རེད་པ། འགྲིག་གི་མ་རེད་ཟེར་སྐད་ཆ་དེ་བཤད་བསྡད་མཁན་དེ་རེད་པ། ད་ང་ཚོ་ཆུང་ཆུང་སྒང་ནས་གཅིག་གི་སྤུ་གུ་རྒན་གཞོན་རེ་ཞིག་ཡོད་པ་ནས་ལས། སོ་སོས་དཀར་ཡོལ་རེ་ཞིག་བཅག་པ་ནས་པཱ་ལགས་ཨ་མ་ལགས་ཡིན་ནའི་མ་རྩད་གཅོད་རེ་བཏང་འདོད་དང་ངས་བཅག་མེད་ཁོས་བཅག་སོང་ཞེས་ལམ་སང་གཅིག་ཕར་གཅིག་གཡོག་ཡག། བྱས་རྗེས་རེ་ཞིག་བཞག་ཤག་ཟེར་ན་ངས་བྱས་པ་ཟེར་ཡག་གཅིག་དང་། ཕོར་པ་གཙང་མ་ཡག་པོ་ཞེ་པོ་ཅིག་བཀྲུས་ཤག་ཡག་པོ་ཞེ་པོ་བྱུང་ཤག་བྱས་རྗེས་གཙང་མ་བརྒྱབ་ཤག་སུས་བྱས་སོང་ཟེར་ན་པཱ་ལགས་ངས་བྱས་པ་དང་ཨ་མ་ལགས་ངས་བྱས་པ་དང་ཟེར་ཡག་གཅིག་གང་ལས། ད་དཀར་ཡོལ་བཅག་ཤག་ཇ་དམ་བཅག་ཤག་གཅིག་བྱས་ཤག་མ་བྱས་ཤག་ཟེར་ན་ང་མེད་ད་ཁོ་ཅི་བྱེད་མ་མ་བྱེད་རེད། ང་མེད་ད་ཅི་ཅོག་གིས་བཅག་སོང་ང་ཨ་ཅག་གིས་བཅག་སོང་ང་ཟེར། ང་ཚོ་ཆུང་ཆུང་སྒང་ནས་གཤིས་ཀ་དེ་གོམས་བསྡད་ཡོད་རེད། དེ་སོང་ཙང་གཅིག་ལུང་པའི་ནང་ལ་ཡིན་ན་ཡང་འདྲ་འདུག་ཁྱིམ་ཚང་ནང་ལ་ཡིན་ན་ཡང་འདྲ་འདུག་བྱས་རྗེས་བཞག་ཤག་པར་བཞག་ཤག་ཟེར་གི་སྐད་ཆ་ཅིག་གླེང་ཡོང་པའི་ཁ་ཐུག་སླེབས་དུས་དང་ཨང་དང་པོ་ང་འཁྱེར་དགོས་རེད་པ། ངས་བྱས་པ་ཡིན་ཟེར་ཅིག་ད་དོ་དེ་ཡང་ཅིག་རྐྱེན་ངན་ལ་ང་འདི་ལྷག་ཤག་གནས་ཚུལ་འདི་ལྷག་ཤག་ཟ་དེ་འདྲས་བརྒྱབ་ཤག་ཁ་དེ་འདྲས་རལ་ཤག་འོ་དེ་འདྲས་དེ་འདྲས་བྱས་ཤག་ཟེར་ལབ་ཡོང་ཁ་ཐུག་སླེབས་དུས་འོ་དེ་དུས་ང་མེད་ད། ཁོ་ཅི་ཅི་མ་མ་ཅིག་བྱེད་རྒྱུ་རེད། ཁོ་མོག་མོག་ཅིག་ཅིག་བྱེད་རྒྱུ་རེད་ཟེར་ནས་ང་ཚོ་དེ་འདྲས་རྐྱང་རྐྱང་ཡིན་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་མཛུབ་གུ་རྒྱུ་ལ་བཙུགས་ཀྱི་མི་འདུག་གོ། རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་རྒྱུ་རེད་ད། བྱས་ཙང་ང་ཚོས་ཡག་པོ་བྱས་བསམ་བློ་བཏང་འདོད་དོ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ་ང་ཚོ་གོ་དོན་རྒྱུན་ནས་ལོང་གི་ཡོད་མ་རེད། ད་ལྟ་བར་དུ་དེ་ལ་བསམ་བློ་བཏང་མྱོང་ཡོད་མ་རེད། ད་ལྟ་བར་དུ་དེ་བར་དུ་གོ་མྱོང་རྩ་བ་ཉིད་ནས་ཡོད་མ་རེད། ཁ་ནས་ང་ནང་པ་སངས་རྒྱས་པའི་སྤུ་གུ་ཡིན་ཟེར་ལབ། ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་ཟེར་ལབ། ང་སྟོན་པ་བཀའ་དྲིན་ཅན་གྱི་དགེ་ཕྲུག་ཡིན་ཟེར་ལབ། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་སྐྱེས་ཏེ་འཇོག་གི་སྤྱན་རས་གཟིགས་ལ་དད་པ་བྱེད་མཁན་བོད་པ་ཞིག་ཡིན་ཞེས་ལབ། ཁ་ནས་ཅིག་ལྟ་བ་རྟེན་འབྱུང་དང་ལྟ་བ་རྟེན་འབྱུང་ཟེར་ལབ་ཀྱིན་ལབ་ཀྱིན་ལས། གནས་ཚུལ་ཡག་སྡུག་ག་རེ་བྱུང་ནའི་ལས་ཨ་ནི་སོ་སོའི་བཟའ་ཟླ་རེད། སོ་སོའི་རོགས་པ་རེད། ཨ་ནི་སོ་སོའི་ཅིག་གྲོང་པ་ཁྱིམ་མཚེས་རེད། དེ་འདྲའི་སྐོར་ལ་ཕར་གཡོག་བཤད་པ་ཡིན་ན། ལྟ་བ་རྟེན་འབྱུང་ཟེར་ཡ་དེ་དཔེ་འཐོར་སོང་ང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ལ་ཕར་མ་རེད། ཕྱི་ལོགས་དེ་ནས་སུ་གཅིག་གིས་བཟོ་མཁན་ཡོད་མ་རེད་ཟེར་ནས། རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་ཡོད་རེད་ད་ཟེར་ནས་སྐད་ཆ་དེ་རེད།